ད་ང་ཚོ་ནས་ད་ལྟ་བྱང་ཆུབ་སེམས་དཔའི་སྤྱོད་པ་འཇུག་པ། དེ་ནས་ད་ནི་སློབ་སྦྱོང་བྱས་དང་ཐོས་པ་བྱས། བསམ་པ་བྱས་ནི་བྱས་དེ་གི་དོན་ལ་བརྟག་དཔྱད་བཏང་། འོ་ད་དེ་འདྲ་བྱས་པའི་སྐབས་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་ལ་ད་དང་པོ་བྱང་ཆུབ་སེམས་དཔའི་སྤྱོད་པ་འཇུག་པ་དེ་ལ་ཨ་ནི་ལེའུ་རྣམ་པ་10་ཡོད་རེད། ལེའུ་10་ཟེར་ད་ཁོ་རང་ཅིག་ཕར་སོ་སོ་ཟེར་ཡང་ན་ལེའུ་10་ཡི་ཁོངས་སུ་འདུས་ཡོད་རེད། ཤོ་ལོ་ཀ་1000་དང་ལེའུ་10་ཟེར་བ་ད་དེ་འདྲ་ཡོད་རེད། 我们在讲解的就是入菩萨行论。那在入菩萨行论的这个论点方面，我们现在就是听完这个论点，思维论点，可以说是我们在研究这个论点。那入菩萨行论基本来讲就是这个章节，那可以算是有10个，就是10个品道啊，10个章节，这个10品。那如果是所谓的一颂一颂来这个来讲，大概有1000颂的这个字。那如果是品或者章节来，就是有10个品或者是10个章节。 ད་དེ་ལ་དང་པོ་ལེའུ་10་དེ་ལ་ནི་བྱང་ཆུབ་སེམས་ཀྱི་ཕན་ཡོན་གྱི་ལེའུ། ཨ་ནི་སྡིག་པ་བཤགས་པའི་ལེའུ། ཨ་ནི་ད་ལྟ་གི་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བའི་ལེའུ་ཟེར། ད་བྱང་ཆུབ་ཀྱི་སེམས་མ་སྐྱེས་པ་ཨ་ནི་ཚུར་སྐྱེས་པར་བྱེད་པའི་ལེའུ་དེ་ལ་འོ་ད་དེ་འདྲ་བྱས་ནས་ལེའུ་རྣམ་པ་གསུམ་ཟེར་ནས་བཤད་ཡ་ཡོད་རེད། ཨ་ནི་ད་ལྟ་གི་སྐྱེས་པ་མི་ཉམས་པར་བྱེད་པའི་ལེའུ་དེ་ལ། ད་བྱང་ཆུབ་ཀྱི་སེམས་ཚུར་སྐྱེས་ནས་ཨ་ནི་དེ་མི་ཉམས་པར་ཨ་ནི་བྱེད་པའི་ལེའུ་དེ་ལ་ཨ་ནི་བག་ཡོད་ཀྱི་ལེའུ། ཨ་ནི་ད་ལྟ་གི་དྲན་ཤེས་ཀྱི་ལེའུ། ཨ་ནི་བཟོད་པའི་ལེའུ་ཞེས་ལེའུ་རྣམ་པ་གསུམ། ཨ་ནི་ད་ལྟ་གི་ད་གོང་ནས་གོང་དུ་སྤེལ་བར་བྱེད་པའི་ལེའུ་དེ་ལ་ཨ་ནི་ད་ལྟ་གི་བརྩོན་འགྲུས་ཀྱི་ལེའུ་དང་ཨ་ནི་བསམ་གཏན་གྱི་ལེའུ། ཤེས་རབ་ཀྱི་ལེའུ་ཞེས་ལེའུ་རྣམ་པ་གསུམ། ཨ་ནི་མཇུག་དེ་ལ་ཨ་ནི་དགེ་བའི་རྩ་བ་ཨ་ནི་སེམས་ཅན་གཞན་གྱི་དོན་ལ་ཨ་ནི་བསྔོ་ཡག་གི་ཆེད་དུ་ཨ་ནི་ད་ལྟ་གི་མཇུག་བསྔོ་བའི་ལེའུ་ཟེར་བ་ད་ལེའུ་རྣམ་པ་10་དེ་འདྲ་ཆགས་བསྡད་ཡོད་རེད། 那第一个品，第一品就是发菩提心的功德力的这个品。第二就是发露忏悔品。第三个就是受菩萨戒。所以可以算是三种这个品。那这个里面，首先就是这个受这个菩萨戒的这个品道里面呢，分为有三个，那就是一个是不放逸啊，不放逸的品，第二个是正念跟正智的品，第三个是修忍辱的品。那接下来是这个发菩提心能够可以增长，这个里面也有分为三个品道，就是精进的品、禅定的品跟智慧的品。那最后加这个功德回向，所以总共是10个这个品。 ད་ང་ཚོ་ད་ལྟ་ཨ་ནི་ལེའུ་དང་པོ། ཨ་ནི་བྱང་ཆུབ་སེམས་ཀྱི་ཕན་ཡོན་གྱི་ལེའུ་དེ་ད་ལྟ་ང་ཚོ་བཤད་བསྡད་ཡ་དེ་ཨ་ནི་བྱང་ཆུབ་སེམས་ཀྱི་ཕན་ཡོན་གྱི་ལེའུ་དེ་ཆགས་བསྡད་ཡོད། 那我们现在在传授的品，就是第一品，叫做发菩提心功德的这个品，发菩提心的功德力的部分。 ད་དེ་ཡིན་འགྲོ་དུས་ཨ་ནི་ང་ཚོ་དེ་བྱང་ཆུབ་ཀྱི་སེམས་ལབ་ཡ་དེ་ཨ་ནི་ཚུར་གྱི་གང་ཟག་གི་རྒྱུད་ལ་སྐྱེ་བར་བྱེད་པ་ལ་ཨ་ནི་ད་ལྟ་གི་ཆ་རྐྱེན་ཅིག་ཁོ་ལ་ཨ་ནི་ཚང་དགོས་ཡོད་རེད་བ། དེ་མེད་ན་ཨ་ནི་ཁྱེད་ད་ག་དཔེར་ན་སེམས་ཅན་ཐམས་ཅད་ལ་ཨ་ནི་བྱང་ཆུབ་ཀྱི་སེམས་དེ་སྐྱེ་གི་ཡོད་མ་རེད་ལ། ཨ་ནི་སྐྱེ་ཐུབ་ཡག་གི་རྒྱུ་རྐྱེན་རྒྱུ་དང་ད་ཅིག་རྐྱེན་འདྲ་བོ་ལབ་དགོས་རེད་བ། འོ་དེ་ཚོ་ཡང་ཚང་གི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ད་ང་ཚོ་དང་པོ་ཨ་ནི་ ད་ག་རེ་བཤད་ཀྱི་རེད་ལབ་ན། ཨ་ནི་བྱང་ཆུབ་ཀྱི་སེམས་དེ་ཚུར་སྐྱེ་ས་གི་རྟེན་གང་ཟག་ལབ་ནས་མི་འདུག་ད་དེ་འདྲ་ལ་ཨ་ནི་ཆ་རྐྱེན་ག་འདྲ་ཅིག་ཚང་གི་ཡོད་རེད་ཟེར་ན། ད་ཆ་རྐྱེན་འདི་འདྲ་ཅིག་ཚང་གི་རེད་ཟེར། འོ་ད་དེ་མར་བཤད་ཀྱི་རེད། 所谓的发菩提心，就是能够要升起在我们人类的这个心绪当中，它必须要有因跟各种的这个因素，才可以能升起这个发菩提心。所以不见得是人人或者是所有的众生都可以能升起发菩提心，或者是不见得有具足了这个因缘或者是这个缘起。所以首先我们在这边呢讲的就是要升起这个发菩提心，要具备要靠什么样的因或者是缘起，就是在所谓的人类的这个心绪当中，应该具备什么样的条件，才可以能起这个发菩提心。 དེ་ཡིན་འགྲོ་དུས་ད་ང་ཚོ་ལ་དང་པོ་བྱང་ཆུབ་ཀྱི་སེམས་ཚུར་ཨ་ནི་སྐྱེ་བར་བྱེད་པའི་ད་རྟེན་ལབ་ན་ཡང་མི་འདུག་ཨ་ནི་གང་ཟག་དེ་ཉིད་ལ་ད་ཨ་ནི་མི་ལུས་ཐོབ་ཀྱི་རེད། ང་ཚོ་དལ་འབྱོར་ཟེར་ད་ལྟ་གོང་དུ་ཚིག་འདུག་བ། མི་ཁོམ་པའི་གནས་བརྒྱད་དང་ཨ་ནི་ཕར་བྲལ། ཨ་ནི་རང་ངོས་ནས་འབྱོར་བ་བཅུ། རང་ངོས་ནས་ཨ་ནི་འབྱོར་བ་ལྔ། གཞན་གྱི་ངོས་ནས་འབྱོར་བ་བཅུ། དེ་འདྲ་གི་ཨ་ནི་18་དང་ལྡན་བསྡད་པའི་མི་ལུས་དེ་གི་མི་ལུས་རིན་པོ་ཆེ་དེ་ཉིད་ཐོབ་པ་ཡིན་ན། ཨ་ནི་ད་བྱང་ཆུབ་ཀྱི་སེམས་དེ་ཚུར་སྐྱེ་བ་གི་ད་རྟེན་གྱི་ལུས། འོ་ད་དེ་འདྲ་དེ་ད་རུང་ཡོད་རེད་ཟེར་བ་དེ། 那因此呢，我们要升起这个发菩提心，基本就是守意，就是能够要依靠一个东西，才可以能升起这个发菩提心。那这个就是依靠的基本，就是我们的人身。所以这边呢会讲到，就是有暇的人身，暇满的人身。那这个有暇，暇满的这个人身，就是有八种有暇，跟自己方面所要具备的五种圆满，他人方面靠别人要具备的五种圆满，所以叫做18种暇满的人身。所以基本你要升起这个发菩提心，必须要首先依这样的这个暇满的人身，或者是暇满的肉体，才可以能升起这个发菩提心。 ཨ་ནི་ད་ལྟ་དེ་འདུག་ད། དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ། སྐྱེས་བུ་དོན་གྲུབ་ཐོབ་པར་གྱུར་པ་ལ། གལ་ཏེ་འདི་ལ་ཕན་པར་མ་བསྒྲུབས་ན། སྲིད་འདི་ཡང་དག་འབྱོར་བར་ག་ལ་འགྱུར་ཟེར་ནས་ད་བྱེད་ཀྱི་འདུག་དེའི་ཤོ་ལོ་ཀ་དེ་གི་དང་པོ་ཨ་ནི་དལ་འབྱོར་ལབ་ཡ་ཅིག་འདུག་ད་དལ་འབྱོར་ལབ་ཡ་དེ་ཨ་ནི་ད་ལྟ་གི་ང་ཚོ་དེ་ཆགས་ཡོད་རེད། ད་མི་ཁོམ་པ་བརྒྱད། ད་ལྟ་གི་མི་ཁོམ་པ་བརྒྱད་དང་བྲལ་བ་ན་ཨ་ནི་དལ་བ། ཨ་ནི་རང་ངོས་ནས་འབྱོར་བ་ལྔ། གཞན་ངོས་ནས་འབྱོར་བ་བཅུ་དང་ལྡན་པས་ན་འབྱོར་བ་ཟེར། ད་དེ་འདྲ་བ་དེ་ལ་ཨ་ནི་དལ་འབྱོར་ཟེར་ནོ་ད་དེ་ལབ་ཡོད་རེད། 所以这边第9页的最下面，就是暇满此身忽忽得这个四句，就是讲这个人身难得的部分。所以首先这个暇满，暇就是有空，有机会可以能修行，就是无暇的相反就是有暇，没有时间修行的相反就是有时间可以能修行，就是所以这个叫做八种有暇。那这个满就是一个圆满，自己方面要五种圆满，靠别人要五种圆满，所以我们叫自五种圆满跟他五种圆满，这个就是18种暇满的人身。 ད་དེ་ནས་ད་ལྟ་ང་ཚོ་མི་ཁོམ་པ་བརྒྱད་དང་བྲལ་བ་ན་ཨ་ནི་དལ་བ་ཟེར་ནས་བཤད་རེད་བ། ད་དེ་འདྲ་བའི་ཨ་ནི་མི་ཁོམ་པ་བརྒྱད་དེ་ད་ག་རེ་རེད་ལབ་པ་ཡིན་ན། ད་མི་ཁོམ་པ་བརྒྱད་དེ་ང་ཚོ་ངོས་འཛིན་བྱེད་དགོས། མི་ཁོམ་པ་བརྒྱད་དེ་ཨ་ནི་དམྱལ་བ་ལ་སྐྱེས་སོང་བ་ཡིན་ན་ཨ་ནི་མི་ཁོམ་པ་རེད། ཡི་དྭགས་ལ་སྐྱེས་ན་མི་ཁོམ་པ་རེད། དུད་འགྲོ་ལ་སྐྱེས་ན་མི་ཁོམ་པ་རེད། ལྷ་ཚེ་རིང་པོ་ལ་སྐྱེས་སོང་ན་མི་ཁོམ་པ་རེད། ཨ་ནི་ཀླ་ཀློ་ལ་སྐྱེས་སོང་བ་ཡིན་ན་མི་ཁོམ་པ་རེད། ཨ་ནི་ལོག་ལྟ་ཅན་ལ་སྐྱེས་སོང་བ་ཡིན་ན་མི་ཁོམ་པ་རེད། ཨ་ནི་སངས་རྒྱས་ཀྱི་སྟོན་པ་ད་དེ་འདྲ་ཆགས་སོང་བ་ཡིན་ན་ཨ་ནི་མི་ཁོམ་པ་ཆགས་ཡོད་རེད། ཨ་ནི་ལྐུགས་པ། ད་ལྟ་གི་ང་ལྐུགས་པ། ད་དེ་འདྲ་གི་ལྐུགས་པ་ཆགས་སོང་བ་ཡིན་ན་མི་ཁོམ་པ། སོ་དེ་འདྲ་ཆགས་ཡོད་རེད། ད་དེ་འདྲ་བའི་གནས་བརྒྱད་དེ་ལ་ཨ་ནི་མི་ཁོམ་པའི་གནས་བརྒྱད་ཟེར་ནོ་ད་དེ་འདྲ་ཅིག་བཤད་ཀྱི་ཡོད་རེད། 那所以这边就是要想，相反就是无想，没有时间或者没有时间空可以能修行，就是无想。所以这个无想方面有八种，那哪八种呢？就是我们一开始有介绍，就是第一个就是地狱道，地狱道，堕落在地狱道，就是没有时间可以能修行。然后堕入这个饿鬼道，也是没有时间可以能修行。堕入这个畜生道，也没有时间可以能修行。就是堕入到这个长寿天，所谓的天界里面一种长寿天，也是没有办法可以能修行。那投胎到一个遍地啊，就是一个远离这个佛法的一些遍地，那就是没有办法可以能修行。那接下来是你成为一个邪见者，不管是对佛法没有信心，或者诽谤这个佛法的邪见者，也没有办法可以能修行。那另外一种是出生在暗劫，所谓的暗劫就是佛陀没有降临那个时段，你出生在这个娑婆世界，啊，也没有办法可以能修行。一个是暗哑，所谓的没有办法讲话，或者是没有办法可以能思考的，这样的这个暗哑，也没有办法可以能修行。这个就是八种的无想。 འོ་ད་དེ་འདྲ་གི་ཨ་ནི་མི་ཁོམ་པའི་གནས་བརྒྱད་དེ་ལ་སྐྱེས་སོང་བ་ཡིན་ན། ཨ་ནི་ད་ལྟ་ང་ཚོ་བྱང་ཆུབ་ཀྱི་སེམས་སྐྱེ་ཡག་གི་ཨ་ནི་ད་ཕལ་ཆེར་གོ་སྐབས་མེད་པ་རེད། ག་འདྲ་བྱས་ནས་གོ་སྐབས་མེད་པ་རེད་ལབ་ན། ཨ་ནི་དམྱལ་བ་ལ་ཨ་ནི་དཔེ་སྡུག་བསྔལ་ཤིན་ཏུ་ཆེན་པོ། དམྱལ་བ་ལ་ཚ་བའི་སྡུག་བསྔལ། ཨ་ནི་གྲང་བའི་སྡུག་བསྔལ། དམྱལ་བ་ལ་ཚ་གྲང་གི་སྡུག་བསྔལ་ཟེར་ནས་ད་སྡུག་བསྔལ་ཡོད་ར། དེ་སྡུག་བསྔལ་དེ་གི་མྱོང་འདུག་དུས། དེ་ནས་ཁོ་རང་ཆེ་དམ་པའི་ཆོས་སྒྲུབ་ཡ་དང་། དམ་པའི་ཆོས་ལ་དད་པ་བྱེད་ཡ་གི་ཨ་ནི་གོ་སྐབས་ཡོད་མ་རེད་བ། དེ་འདྲ་ཡིན་པ་སོང་ཙང་ཨ་ནི་དམྱལ་བ་ལ་ད་ལྟ་གི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཉིད་སྐྱེ་ཡ་གི་ད་ཅེ་གནས་ཆགས་ཀྱི་ཡོད་མ་རེད་ཟེར་བ་དེ་ཅི། ཨ་ནི་ཡི་དྭགས་ལ་ད་ད་ལྟ་གི་བཀྲེས་སྐོམ་གྱི་སྡུག་བསྔལ། ཨ་ནི་སྐོམ་པ་དང་། ཨ་ནི་ད་ལྟོགས་པ་དང་། འོ་ད་དེ་འདྲ་གི་ཨ་ནི་ཤིན་ཏུ་བཀྲེས་སྐོམ་གྱི་སྡུག་བསྔལ། ཨ་ནི་ད་དེ་འདྲ་རྒྱ་ཆེན་པོ་ཆགས་བསྡད་པ་ཡིན་པ་སོང་ཙང་ཨ་ནི་ཆེ་ཆོས་བྱེད་ཡ་ལ་དགེ་བ་སྒྲུབ་ཡ་ལ་ཨ་ནི་གོ་སྐབས་ཡོད་མ་རེད་ཟེར་བ་དེ། ཨ་ནི་འོ་ད་དེ། 所以前面的这个八种的这个处所，八种的这个地方，就是无想，就是这些的地方没有办法可以能生起发菩提心，没有机会可以能修这个发菩提心的法门。那为什么呢？堕入了这个地狱道，它必须要寒冷等这些的这个痛苦，有热道的这个地狱，冷道的这个地狱，所以要受这些的热冷的这个痛苦，根本没有时间或者机会可以能修行，所以这些地狱处就是没有办法可以能生起这个发菩提心，所以称为是一种无想。那投胎到这个饿鬼道，就是饥渴的这个痛苦，你可能要非常的肚子这个饿，不然就是你会非常的口渴。所以因此呢，这样的这个当中，完全没有办法可以能机会可以能修行，所以因此呢，地狱道也是没有办法，对不起，饿鬼道也是没有办法可以能生起这个发菩提心，所以它称为是无想。 འོ་དེ་བྱས་ནས་ད་དུད་འགྲོ། དུད་འགྲོ་དེ་སྤྱིར་བཏང་ད་འགྲོ་བ་རིགས་དྲུག་གི་ནང་ནས་རྨོངས་པ་ཅིག་ལ་བརྩི་ཡོད། ཅིག་བླང་བྱ་དགེ་བ་ག་རེ་ཡིན་པ། དོར་བྱ་མི་དགེ་བ་ག་རེ་ཡིན་པ། ཨ་ནི་ ཧ་མ་གོ་བ་དེ་ནི་རྨོངས་བསྡད་པ་ཅིག་ལ་ནི་དུད་འགྲོ་ཟེར། ད་བླུན་པོ་ཅིག་རྨོངས་པ་ཅིག་ལ་ནི་དུད་འགྲོ་ཅིག་ལབ་ཡོད་རེད། ད་དེ་འདྲ་བའི་དུད་འགྲོ་ལ་ཨ་ནི་ཅིག་དུས་ཚོད་ཡོད་པ་ཡིན་ན་ཡང་དཔེར་ན་དུས་ཚོད་འདྲ་བོ་ཡོད་པ་ཡིན་ན་ཡང་ཁོ་གིས་ཨ་ནི་ཆོས་སྒྲུབ་ཤེས་ཀྱི་ཡོད་མ་རེད། རྨོངས་པ་རེད། བྱས་ཙང་དེ་འདྲ་ཡིན་པ་སོང་ཙང་ཨ་ནི་ཅིག་ད་ཡར་དད་པ་བྱེད་ཡ་དང་ཅིག་དམ་པའི་ཆོས་ལ་མོས་པ་བྱེད་ཡ་དང་ད་དེ་ཚོ་དུད་འགྲོ་གིས་ཤེས་ཡོང་། ཁོ་བླུན་ཞིང་རྨོངས་པ་ཆགས་ཡོད། དེ་འདྲ་ཡིན་པ་སོང་ཙང་ཨ་ནི་ད་ལྟ་བྱང་ཆུབ་ཀྱི་སེམས་དེ་སྐྱེ་ཡག་གི་གོ་སྐབས་ཡང་ད་དེ་འདྲ་ཡོད་མ་རེད། 那接下来是畜生道。那畜生道啊，本身就是所谓的愚痴的，所以他们没有办法可以能判断什么样是舍掉的，什么样是可以能取的，善跟恶没有办法可以能分别。所以因此呢，这样的一个愚痴的这个当中，就是虽然是畜生道有时间，很多的这个时间，但是因为这个愚痴没有办法可以能思考，所以他没有机会可以能修行。他对佛法方面也不会有具备这个需求心，或者是信心等这样的。所以这样的这个当中，他没有办法可以能生起广大的这个发菩提心，所以他称为是无暇的。 ཨ་ནི་འདི་དག་གི་འདི་ཀླ་ཀློ། ཀླ་ཀློ་ལབ་ད་ག་འདྲ་ཅིག་ལབ་ཡོད་རེད་ལབ་ན། ནི་ཆོས་གཏན་ནས་མ་དར་སའི་ཡུལ་ལ་སྐྱེས་སོང་བ་དེ་ནི་ཀླ་ཀློ་གི་ཡུལ་ལབ་ཡོད་རེད། འོ་དེ་ཀླ་ཀློ། ཀླ་ཀློ་ལབ་དུས་ཆོས་རྩ་བ་རང་ནས་མ་དར་ས་ད། དེ་འདྲ་གི་ལུང་པ་ལ་སྐྱེས་སོང་དེ་ནི་ད་ཚོ་ལ་དེ་ནི་ཀླ་ཀློ་གི་ཡུལ་ལ་ད་དེ་འདྲ་གི་ལུང་པ་ལ་སྐྱེས་སོང་བ་ཡིན་ན། ཨ་ནི་ཆོས་རྩ་བ་རང་ནས་མ་དར་ན། ཨ་ནི་ད་ལྟ་གི་ག་རེ་ཟེར་ན་ད། བྱང་ཆུབ་ཀྱི་སེམས་ད་སྐྱེ་ཡག་གི་གོ་སྐབས་ཡོད་མ་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་ཨ་ནི་ཀླ་ཀློ་ལ་སྐྱེས་སོང་བ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་སྐྱེ་བའི་གོ་སྐབས་ཡོད་མ་རེད། 那接下来是畜生在界遍地。那什么叫遍地呢？就是完全没有佛法的一些偏僻的这个地方，那就是闻不到这个佛法，根本没有佛法的这个地方，你脱胎到这样的这个地方，你闻不到这个佛法，所以根本没有机会可以能生起这个发菩提心，或者是完全不会了解什么是这个发菩提心，所以这个处所或者这样的地方也是无暇的。 འོ་དེ་ཡང་དམྱལ་བ་ཡི་དྭགས་དུད་འགྲོ་ཀླ་ཀློ་འོ་ཅི། ཨ་ནི་ཚེ་རིང་ལྷ། ལྷ་ཚེ་རིང་པོ་ཟེར་ད་དེ། ད་ལྷ་ལབ་ཡ་དེ་ལ་ད་ག་འདྲ་ཡོད་རེད་ཟེར་ན་ཁོ་ལ། ཨ་ནི་ལྷ་དེ་ལ་ཚེ་རིང་པོ་ཡོད་རེད། མི་ལས་ཀྱང་ལྷག་པ་གི་ཨ་ནི་ཁོ་ལ་ཚེ་རིང་པོ། ཨ་ནི་ཁོ་རང་ལ་ཆེ་འདོད་ཡོན་གྱི་ད་ལོངས་སྤྱོད་རྒྱ་ཆེན་པོ་དེ་འདྲ་ཡོད་རེད། ཨ་ནི་ཁང་པ་ལ་སོགས་པ་གཞལ་ཡས་ཁང་། ཨ་ནི་ཆེ་ད་ཨ་ནི་མཆོད་པའི་ལྷ་མོ། ཨ་ནི་ཆེ་ད་ཤོག་དྲ་དྲི་རོ་རི་ཟན་འདོད་ཡོན་གྱི་ལ་དེ་ནི་དེ་ཕ་འཛད་པ་མེད་པ་འོ་ད་དེ་འདྲ་ལྷ་ལ་ད་ཡོན་ཏན་རྒྱ་ཆེན་པོ་དེ་འདྲ་ཡོད་རེད། ལྷ་ལབ་ཡ་དེ་ལ། 那接下来是长寿天，就是为什么称为是长寿天呢？因为他们的寿命，天界的寿命是十分的长，比我们人类来讲，他们寿的这个寿命是非常的长久，并且他们是具有这个丰富的这个财富，他们可以能享受色、声、香、味、触等这些的这个五妙欲。所以因此这些都是无漏的，永远用不完的，一直无漏的这样的这个享受。 ད་ལྷ་ལབ་ཡ་དེ་ནི་ཁོ་རང་གི་ཅིག་ད་བསྡད་ས་ལ་གཞལ་ཡས་ཁང་། ཨ་ནི་ཆེ་ས་ཆ་ལ་སྐྱེད་མོས་ཚལ་ཟེར་ན་ད་མེ་ཏོག་དང་། དེ་ཆུ་དང་གཙང་ཞིང་ཡིད་དུ་འོང་བ་ད་དེ་འདྲ་ཡོད་ས། ཨ་ནི་ཆེ་ཁོ་རང་གི་ལོངས་སྤྱོད་བྱེད་ཡ་དེ་ལ་འདོད་ཡོན་ལྔ་ལ་སོགས་པ་ལ་ད་ལོངས་སྤྱོད་བྱེད་ད་དེ་ལ་ཆགས་པ་ཤུགས་ཆེན་པོ་ཞེ་པོ་ཡོད་དེ་ཡོད་རེད། ད་དེ་འདྲ་གི་བདེ་བ་ལ་དེ་ནི་ཆགས་པ་ཤུགས་ཆེན་པོ་བྱས་ནས་ འོ་ད་དེ་འདྲ་ཅིག་གནས་འདུག་པ་ཡིན་པ་སོང་ཙང་ཨ་ནི་ཁོ་ལ་ཨ་ནི་དམ་པའི་ཆོས་སྒྲུབ་ཡག་གི་ད་གོ་སྐབས་ཡོད་མ་རེད། ཨ་ནི་ཆོས་བྱང་ཆུབ་སེམས་དེ་སྐྱེ་ཡག་གི་ཁོ་ལ་གོ་སྐབས་ཡང་ཡོད་མ་རེད། འོ་ད་དེ། 那因此呢，所谓的这个天界，就是他们的条件是非常的丰富的，不管是他们住的这个场地方面，就是像这个宫殿，有庄严的这个宫殿，然后有美丽的这个花园等。那他们所用的这个财富是一个非常丰富的，所以因此呢，这些的天界非常强烈的执着他们的这些的财富方面，所以他们一直在享受在他们的这个财富里面。所以因此，他们对于这样的这个财富方面，就是有贪着，所以他根本不会去想要这个修行。那因此呢，他们也没有机会可以能生起广大的这个发菩提心，所以长寿天也是一个无效的。 ཨ་ནི་ད་ལྟ་གི་འདི་རེད། ལོག་ལྟ་ཅིག་ཡིན། ལོག་ལྟ་ལབ་དུས་ད་ག་འདྲ་ཅིག་ལབ་ན་ལོག་པར་ལྟ་བ་ལབ་དུས། ཨ་ནི་ལོག་ལྟ་ལབ་ཡ་དེ་འདི་རེད། དགེ་སྡིག་ལ་ཡིད་མ་ཆེས་པ་རེད། དགེ་བ་དང་སྡིག་པ་ལ་ཡིད་མ་ཆེས་པ། དཔེར་ན། ད་དེ་འདྲ་བྱས་ལ་ལོག་ལྟ་ལབ་ཡོད། ད་ལྟ་གི་རྒྱུ་ང་ཚོ་གི་ད་ཅིག་དགེ་བ་སྒྲུབ། དེ་འདྲ་དགེ་བ་སྒྲུབ་པ་ཡིན་ན་ཡང་ཅིག་འབྲས་བུ་བདེ་བ་ད་དེ་འདྲ་ཅིག་འབྱུང་གི་མ་རེད་ཟེར་ནས་ཁོ་ལོག་ལྟ་སྐྱེས་སོང་བ་རེད། ཨ་ནི་རྒྱུ་སྡིག་པ་མི་དགེ་བ་དང་མི་དགེ་བ་10་ཡོད་རེད་བ། ཅིག་སྲོག་གཅོད་པ་མ་བྱིན་པ་ལེན་པ་ལ་སོགས་པའི་མི་དགེ་བ་10་ཡོད་རེད་བ། དེ་འདྲ་བའི་གི་མི་དགེ་བ་10་བྱས་བསྡད་པ་ཡིན་ན་ཡང་ཨ་ནི་ཅིག་འབྲས་བུ་སྡུག་བསྔལ། ངན་སོང་གི་སྡུག་བསྔལ་ལ་སོགས་པ་ད་འབྱུང་གི་མ་རེད་ཟེར་ན་ད་རྒྱུ་འབྲས་ལ་ཨ་ནི་ལོག་ལྟ་ཟེར་བ་ད་དེ་འདྲ་གི་དེ་ཚོ་ལ་ད་ལོག་ལྟ་ལབ་དེ། 然后邪见也是一个无效的。那什么叫邪见？就是完全不信善事跟这个恶业会形成痛苦跟这个快乐的，这些都是一个邪见。假如说你种了善事的这个因，他完全不信是会带来一些幸福跟这个快乐的果，这个叫做邪见。他也完全不信，假如说你种的是不善的恶业，如像杀生、偷盗、邪淫等这些的这个不善的恶业带来的果报，就是堕入这个三恶道，受三恶道的痛苦等，这些完全不信，这个叫邪见。 འོ་དེ་བྱས་ནས་ད་ལྟ་གི་དཀོན་མཆོག་གསུམ་མེད་པར་འདོད་པ་ལོག་ལྟ། འོ་དེ་ཡང་ད་ལྟ་རྒྱུ་འབྲས་ལ་ཡིད་མི་ཆེས་པ་དེ་ལོག་ལྟ་ཞེས་བཤད་སོང་། ཨ་ནི་དཀོན་མཆོག་གསུམ་ལ་མེད་པར་འདོད་པ། དཔེར་ན་ད་ཆོས་ལ་ཡིད་ཆེས་ཡོད་དེ་ནི་ད་ནི་བྱས་དེ་ཚོ་གི་ཨ་ནི་སངས་རྒྱས་དཀོན་མཆོག་ལ་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ལ་ཡོད་དེ་ཚོ་ཡོད་རེད། ད་དེ་ཚོ་ལ་ཨ་ནི་ཅིག་སོ་སོ་གི་སྐྱབས་སུ་སོང་བ་ཡིན་ན། ཨ་ནི་སྡུག་བསྔལ་ལས་བསྒྲལ་ཐུབ་ཀྱི་རེད་ཟེར་ནས་དད་པ་བྱེད་ཡོད་པ། ད་ལོག་ལྟ་ཅན་དེ་གིས་ཨ་ནི་སངས་རྒྱས་དཀོན་མཆོག་ལ་ཡང་དེ་འདྲ་ཡང་ཡོད་མ་རེད། ཆོས་དཀོན་མཆོག་ལ་ཡང་དེ་འདྲ་ཡོད་མ་རེད། དགེ་འདུན་དཀོན་མཆོག་ཡོད་མ་རེད་ཟེར། དེ་འདྲ་གི་ཅིག་ཡོན་ཏན་ཅན་ཁྱད་ཆོས་ཅན་དེ་འདྲ་ཡོད་མ་རེད་ཟེར། ད་དེ་ཚོ་ལ་ཨ་ནི་ཡིད་མི་ཆེས་ནས་ད་དེ་ཚོ་ལ་མེད་པར་ལ་ཨ་ནི་ལོག་པར་ལྟ་རོགས་བྱས་ཙང་ད་དེ་ཚོ་ལ་དེ་ནི་ལོག་ལྟ་ཅན་ཡིན་ཟེར་བ་དེ་འདྲ་ཅིག་ཡོད། ལོག་པར་ལྟ། 也完全不相信有三宝，所谓的佛宝、法宝、僧宝等。那刚刚前面讲的，就是不信这个因果以外，他也不信所谓的三宝有这样的这个存在。假如说我们信这个佛法的人都会相信，就是有佛宝、法宝、僧宝。那我们呢，祈请他们，依止他们，可以能脱离一切的这个痛苦，这是我们会信。但是这个具有邪见的人，他完全不信所谓的佛法僧三宝，或者是依止他们，或者是祈请他们，能够可以得到这个快乐等，完全不会信，这个就是邪见。 འོ་བྱས་ཙང་ད་ད་ལྟ་ང་ཚོ་འདི་ནས་མི་ཁོམ་པའི་གནས་བརྒྱད་ཀྱི་ནང་ནས་ལོག་ལྟ་ལབ་ཡ་ཅིག་འདུག་ད་དེ་རེད། ད་དེ་འདྲ་བའི་ཨ་ནི་ལོག་ལྟ་དེ་སྐྱེས་སོང་བ་ཡིན་ན། ཨ་ནི་རྒྱུ་འབྲས་ལ་ཡིད་ཆེས་མེད་པ་དང་། ཨ་ནི་དཀོན་མཆོག་གསུམ་ལ་ཡིད་ཆེས་མེད་པའི་ལོག་ལྟ་དེ། ལོག་ལྟ་ཅན་གྱི་གང་ཟག་དེ་ལ། ཨ་ནི་ད་ལྟ་ང་ཚོ་གོང་ནས་བཤད་བསྡད་ཡ་གི་བྱང་ཆུབ་ཀྱི་སེམས་ལབ་ཡ་ཅིག་ད་ཡོད་རེད་བ། འོ་ད་དེ་འདྲ་བ་དེ་ཨ་ནི་ཁོ་ལ་ད་སྐྱེ་ཡ་གི་གོ་སྐབས་འོ་ད་དེ་འདྲ་ཡོད་མ་རེད། 所以这个邪见也是八种的无暇里面其中之一。如果有邪见了之后，就是刚刚前面讲的，不信这个因果，也不会信这个三宝。所以没有信这个三宝当中，能够要修这个发菩提心，要培养这个发菩提心是行不通的。所以因此有邪见的这个，心续中有这个邪见，也是一个无暇的。 དེ་ནས་ད་ལྟ་གི་སངས་རྒྱས་ཀྱིས་སྟོང་པ་ཟེར་ད་སངས་རྒྱས། དཔེར་ན། ད་ལྟ་གོང་ནས་དམྱལ་བ་དང་ཡི་དྭགས་དུད་འགྲོ་ལ་སོགས་པ་དེ་ཚོ་ལ་མ་སྐྱེས་པ་ཡིན་ན་ཡང་ཨ་ནི་སོ་སོ་མི་ལུས་འདྲ་བོ་ཅིག་ཐོབ་པ་ཡིན་ན་ཡང་། མི་གི་ལུས་བླངས་པ་ཡིན་ན་ཡང་། ཨ་ནི་སངས་རྒྱས་མ་བྱོན་པའི་གནས་སྐབས། སངས་རྒྱས་ཀྱི་ད་སངས་རྒྱས་མ་བྱོན་ན་སངས་རྒྱས་ཡོད་མ་རེད་བ། སངས་རྒྱས་ཀྱིས་སྟོང་པ་ཆགས་བསྡད་ཡོད་རེད་བ། བྱས་ཙང་ད་དེ་འདྲ་གི་གནས་སྐབས་ལ་ཨ་ནི་སྐྱེས་སོང་བ་ཡིན་ན། ཨ་ནི་ཡང་མི་ཁོམ་པའི་གནས་ཆགས་འགྲོ་ཡོད་རེད། གང་ཡིན་ཟེར་ན། ཆོས་སྒྲུབ་ཡག་གི་ཨ་ནི་གོ་སྐབས་ཡོད་མ་རེད་བ། སངས་རྒྱས་མེད་ན་སངས་རྒྱས་ཀྱི་ཆོས་མ་གསུངས། འོ་ད་དེ་འདྲ་ཆགས་འགྲོ་དུས་ཨ་ནི་ཆོས་སྒྲུབ་ཡག་གི་གོ་སྐབས་ཡོད་མ་རེད་ཟེར་བ་དེ། 然后接下来是暗结啊，黑暗的暗啊，这个劫难的劫，我们叫就是佛出世啊当中，就是以上所讲的，我们也没有投胎到地狱道，我们也没有投胎到饿鬼道，我们也没有投胎到畜生道，我们得到了人身，但是你投胎到人的这个时间，刚好是佛陀还没有降临这个娑婆世界，佛陀没有住世的这个时候，你出生在这个娑婆世界当中，也是一个无暇的。 འོ་དེ་ད་དེ་ནས་ད་ལྟ་གི་ལྐུགས་པ་ད་ལྐུགས་པ་ལབ་ཡ་དེ་གི་དེ་ནས་ཕར་ཚུར་ཆོས་བཤད་པ་ཡིན་ན་ཡང་དོན་དག་མི་གོ་བ་རེད་བ། ཁོ་དབང་པོ་ལྐུགས་ཚར་བ། དབང་པོ་ལྐུགས་ཚར་དུས་ཨ་ནི་ད་ལྟ་གི་ཁོ་ཅིག་ཆོས་ཀྱི་དོན་དག་གོ་ཡ་ར་བ་དང་། ཨ་ནི་ཆེ་དེ་གི་དོན་དེ་ཚོ་ལ་ཆེ་བརྟག་དཔྱད་བཏང་ཡ་དང་ད་དད་པ་བྱེད་ཡ་ལ་སོགས་པ་དེ་ཚོ་དེ་ནི་ཧ་མི་གོ་བ་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་ལྐུགས་པ་དེ་ཨ་ནི་མི་ཁོམ་པའི་གནས་ད་དེ་གི་རྒྱུད་ལ་ཨ་ནི་བྱང་ཆུབ་ཀྱི་སེམས་ད་དེ་སྐྱེ་ཡ་གི་དེ་ནི་གོ་སྐབས་ཡོད་མ་རེད། འོ་དེ། 接下来是暗哑，那就是没有办法可以呢思考这个佛法的一个道理跟这个逻辑啊，大部分都是因为五根不具足，或者是对这个五根方面，或者是五识方面都有一些的这个缺乏。所以因此呢，没有办法可以呢思考佛陀的这个道理跟这个真理，所以也没有办法具备这个信心，我也没有办法可以呢思考这个佛法的一些的意思。所以这样的这个当中，完全没有办法可以呢升起这个发菩提心，也没有办法可以培养这个发菩提心，所以这个也是一个无暇的。 འོ་དེ་ད་ད་ལྟ་གོང་ནས་དེ་བཤད་སོང་ཨ། དལ་བ། མི་ཁོམ་པའི་གནས་བརྒྱད་དང་བྲལ་བ་ལ་དལ་བ་ཟེར་བཤད་སོང་། ད་དེ་མི་ཁོམ་པའི་གནས་བརྒྱད་དེ་དེ་རེད་ད། ད་བྱང་ཆུབ་ཀྱི་སེམས་དེ་ཨ་ནི་སོ་སོ་གི་ཉམས་ལེན་བྱས་སོ་སོ་གི་རྒྱུད་ལ་ཚུར་སྐྱེ་དགོས་ཡོད་ན། དེ་འདྲ་བའི་མི་ཁོམ་པའི་གནས་བརྒྱད་དེ་ལས་ཨ་ནི་ད་བྲལ་དགོས་ཡོད་རེད། བྱས་ཙང་ད་མི་གི་ལུས་ མི་ལུས་མཚན་ཉིད་དང་ལྡན་པ་ཅིག་ཐོབ་བསྡད་ཡོད་ན། དེ་མི་ཁོམ་པའི་གནས་བརྒྱད་དེ་ནི་བྲལ་བ་རེད། བྱས་ཙང་དལ་བ་དེ་འདྲ་ཅིག་བཤད་ཡོད་རེད། 所以以上所讲的这个就是八种无暇，就是没有机会可以能修行，就是八种的这个地方。它的相反就是八种的有暇，以上所讲的这个八种有暇。所以这个八种有暇的这个当中，它可以能修行，可以能培养这个发菩提心在自己的心续中。所以因此呢，你要能够可以得到人身以外，必须要具备这些的这个条件，才是可以成为是一个可以培养发菩提心的，这个才是一个有暇的这个人身。 ཨ་ནི་ད་ལྟ་གི་ད་མི་ཁོམ་པའི་གནས་བརྒྱད་དང་བྲལ་བ་དེ་ལ་ཨ་ནི་དལ་བ་ཟེར་ད་ཞེས་གསུངས་པ་དེ་ཅི། ཨ་ནི་འབྱོར་བ་ལ་ཡ་དེ་ད། ད་འབྱོར་ཟེར་འབྱོར་བ་ཅན་དེ་འབྱོར་བ་དེ་ལ། དེ་ནི་ད་ལྟ་གི་རང་ངོས་ནས་ཚང་དགོས་པ་གི་ཨ་ནི་འབྱོར་བ་ལྔ་ཞེས་གསུངས། ད་དེ་རེད། རང་ངོས་ནས་ཚང་དགོས་པ་གི་དེ་ནི་འབྱོར་བ་ལྔ་དེ་ད་མ་ཤེས་གི། དང་པོ་ག་འདྲ་བྱེད་དགོས་རེད་ཟེར་ན། རང་ངོས་ནས་ཚང་དགོས་པ་ལ་ནི་མི་གི་ལུས་ཐོབ་དགོས། དཔེར་ན། འདི་འདྲ་ཡོད་རེད། མི་ཉིད་དབུགས་ཀྱི་དབང་པོ་ཚང་། ལས་མཐའ་མ་ལོག་གནས་ལ་དད་ཟེར་ནས། རང་འབྱོར་ལྔ་ཟེར་ནས་ཡོད་རེད། རང་གི་འབྱོར་བ་ལྔ། དེའི་ནང་ནས་དང་པོ་རང་གི་ངོས་ནས་ག་རེ་ཆ་རྐྱེན་ཚང་དགོས་རེད་ལབ་ན། འབྱོར་བ་བཅུ་གི་ནང་ནས་ཨ་ནི་མི་ལུས་ཐོབ་དགོས་རེད་ཟེར། ད་མི་ལུས་ཐོབ་པ་དེ་འབྱོར་བ་གཅིག་རེད། འོ་དེ། 那就是八种无暇的这个相反，就是八种有暇，可以能修行的。那这个就是暇，然后接下来满，这个就是圆满啊，10种的这个圆满。那10种圆满里面，首先第一个叫做自我五种圆满，自己方面要具备修行的五种的条件的这个圆满。那第一个就是得到这个人身，所谓的自己方面要具备的五种里面，第一个就是一个要得到人身。 འོ་དེ་ད་དེ་རང་ངོས་ནས་ཚང་བ། ཨ་ནི་ད་ལྟ་གི་མི་ལུས་ཐོབ་པ་ཙམ་གྱི་སྒོ་ནས་ད་ཆ་རྐྱེན་གཅིག་ཚང་རེད་དེ། ཨ་ནི་མི་ལུས་ཐོབ་ཚར་བའི་རྗེས་སུ་ཡང་རང་ངོས་ནས་ཆ་རྐྱེན་གཅིག་ག་རེ་ཚང་དགོས་རེད་ཟེར་ན། དབུགས་ལ་སྐྱེས་ཟེར། ད་ང་ཚོ་དབུགས་སྐྱེས་ཟེར། དབུགས་སྐྱེས་ལབ་དུས་ག་རེ་ལབ་རེད་ཟེར་ན། ཆོས་དར་བསྡད་ས་གི་གནས། དམ་པའི་ཆོས་དར་བསྡད་ས། ཨ་ནི་དགེ་བའི་བཤེས་གཉེན་ཡོད་ས། ཨ་ནི་བླང་དོར་གྱི་གནས་སྟོན་མཁན་གྱི་བླ་མ་ཡོད་ས། སངས་རྒྱས་ཀྱི་ཆོས་གསུངས་བསྡད་ས། འོ་དེ་འདྲ་གི་ས་ཆ་ལ་སྐྱེ་བ་ལེན། སོ་སོ་སྐྱེ་ཐུབ་དགོས་ཡོད་རེད། བྱས་ཙང་དེ་ལ་དབུགས། དེ་འདྲ་ལ་སྐྱེ་བ་བླང་ཐུབ་པ་ཡིན་ན། ཨ་ནི་ཡང་རང་ངོས་ནས་འབྱོར་བ་གཅིག་ཚང་རེད། 那这个就是自我圆满里面的第一，就是要得到这个人身。那你得到了人身，具备了这个条件之后，我们还要第二个自己方面要圆满的，这个就是出生在中土，我们叫生为中土，中央的这个中，土地的中土。那什么叫中土呢？就是有佛法的地方，有善知识的地方，或者是住世的这个地方啊，佛法这个住世的这个地方，或者这样的这个国家里面出生在这些的这个地方，就是自己方面呢，修行的条件也具足了。 འོ་དེ་ནི་དབུགས་སྐྱེས། ཨ་ནི་དབང་པོ་ཚང་བ་ཟེར། ད་སོ་སོ་གི་ངོས་ནས་ཡང་ཆ་རྐྱེན་གཅིག་ག་རེ་ཚང་དགོས་ལབ་ན་དབང་པོ་ཚང་བ་ཟེར། དབང་པོ་མ་ཚང་བ་ད་ཅི། དཔེར་ན་མིག་མེད་པ། ཨ་ནི་སྨྱོན་པ་འདྲ་བོ་དང་། ཨ་ནི་ངག་ལྐུགས་པ། ཨ་ནི་ཨ་མཆོག་གིས་མ་ཐོས་པ་འདྲ་བོ་དང་། ད་ཅི། སེམས་དེ་ཚོ་ཡང་ག་རེ་ཟེར་ན་ཅི་དངོས་གནས་སེམས་བདེ་བོ་འདྲ་བོ་ཐང་པོ་འདྲ་བོ་མེད་པ་འདྲ་བོ་དེ་འདྲ་ཆགས་བསྡད་པ་ཡིན་ན་ད་དབང་པོ་མ་ཚང་པ་རེད་བ། དེ་ནས་སོ་སོ་གི་ངོས་ནས་ད་དེ་ཚོ་དབང་པོ་དེ་ཚོ་ཨ་ནི་ད་ཅི་དང་པོ་དབང་པོ་དེ་ཚོ་ནི་ ཆ་ཚང་བ་ཅིག་ཆགས་ཀྱི་ཡོད་རེད། དེ་ནི་དབང་པོ་ཚང་བ་དེ་ཨ་ནི་རང་ངོས་ནས་ཚང་དགོས་པ་གི་ཆ་རྐྱེན་གཅིག་ཆགས་ཀྱི་ཡོད་རེད་ཟེར་བ་དེ། དབང་པོ་ཚང་བ། 那第三，自己方面要圆满的，就是五根具足。那就是假如说你的五根没有具足，也并不是自己方面一个圆满啊，你眼视瞎掉了，或者是你精神有问题，或者是你没有办法可以能讲话哑巴，或者你耳视没有办法可以能听到的，这些的残障啊，或者是心里面有病的这样的这个，他没有办法可以能思考这个佛法，也没有办法可以能学习这个佛法，所以这些都是五根方面没有具足了。所以要修行，也是要自己的五根方面要具备，要圆满，才是一种的这个自己方面要圆满的一种条件里面的其中之一。 ཨ་ནི་ད་ལྟ་གི་ལས་མཐའ་མ་ལོག་ལས་ཀྱི་མཐའ་མ་ལོག་པ། ད་ལས་ཀྱི་མཐའ་མ་ལོག་པ་ལབ་ན་ག་རེ་ལབ་ལབ་ན། ཨ་ནི་མཚམས་མེད་བྱས་བྱས་པ་མ་ཡིན་པ། མཚམས་མེད་ཀྱི་ལས་ཟེར་ནས་ཡོད། དཔེར་ན། ད་དེ་ཚང་དགོས་ཡོད་རེད་སོ་སོ་བྱས། བྱང་ཆུབ་ཀྱི་སེམས། བྱང་ཆུབ་ཀྱི་སེམས་སྐྱེ་ཡ་ལ། ཨ་ནི་མཚམས་མེད་ལྔ་གི་དེ་ནི་ལས་བྱས་མ་བཞག་པ་ཅིག་ད་དེ་འདྲ་ཅིག་ཆ་རྐྱེན་ཅིག་ཚང་དགོས་ཡོད་རེད། 那接下来也是没有造这个恶业。那这边讲的是没有造这个恶业，是没有造了五无间罪，所谓的业里面的五无间罪，没有造这个，也是自己方面呢具备了修行的条件里面的其中一。 ད་དེ་རེད་བ། མཚམས་མེད་ལྔ་ལབ་ན་ཨ་ནི་ཕ་བསད་པ། ཕ་བསད་བཞག་པ་ཡིན་ན་མཚམས་མེད་ཀྱི་ལས་བྱས་བྱས། ཕ་བསད་པ། ཨ་ནི་མ་བསད་པ། ཨ་ནི་དགྲ་བཅོམ་པ་བསད་པ། ཨ་ནི་དགེ་འདུན་གྱི་དབྱེན། ད་དགྲ་བཅོམ་པ་ལབ་ན་ད་ཅེ་ད་ལྟ་འདི་རེད་བ། ཉམས་ལེན་གྱི་ཨ་ནི་རྟོགས་པ་མཐོ་པོ་ལ་སླེབས་ནས་ཨ་ནི་ཉོན་མོངས་པ་དེ་ཚོ་ཚང་མ་ཕར་སྤངས་ཚར། ད་དེ་ཚོ་ལ་དགྲ་བཅོམ་ལབ། ད་དེ་འདྲ་བསད་བཞག་ཨ་ནི་དགེ་འདུན་གྱི་དབྱེན་ལབ་རེད། དགེ་འདུན་གྱི་དབྱེན་ལབ་ན་ག་རེ་ལབ་ན། སོ་སོ་གི་དགེ་འདུན་སྡེ་གཉིས་ཀྱི་བར་ལ་ཨ་ནི་ཕན་ཚུན་འཁྲུག་པ་ཐོག་འཁྲུག་པ་ཁྱབ། དེ་འདྲ་བཟོ་བྱས་བཞག་པ་ཡིན་ན་དགེ་འདུན་གྱི་དབྱེན་ཆགས་ཡོད་ར། དགེ་འདུན་མི་མཐུན་པ་ཆགས་ཡོད་ར། བྱས་ཙང་ད་དེ་ལ་དགེ་འདུན་གྱི་དབྱེན། ཨ་ནི་སངས་རྒྱས་ཀྱི་སྐུ་ལ་ངན་སེམས་ཀྱི་ཁྲག་འབྱིན་པར། དེ་ལ། དཔེར་ན་སངས་རྒྱས་ཀྱི་སྐུ་ལ་ཨ་ནི་སོ་སོ་གི་གནོད་སེམས་འདྲ་བོ་སྐྱེས་ནས། ཅིག་སངས་རྒྱས་ཀྱི་སྐུ་ལ་ད་གནོད་པ་འདྲ་བོ་ཨ་ནི་དེ་འདྲ་གནོད་སེམས་སྐྱེས་བཞག་པ་དེ་ལ་མཚམས་མེད་ཀྱི་ལས་ཅིག་ཆགས་པ། བྱས་ཙང་མཚམས་མེད་ཀྱི་ལས་ལྔ་ཟེར་དེ་རེད་བ། 那所谓的五无间罪，五无间罪，就是杀自己的父亲，也是五无间罪里面的其中之一。杀母亲也是，杀罗汉。什么叫杀罗汉？就是修行当中得到了明心见性的这种的高僧大德，或者是成就者，那我们去杀了他们，就是杀罗汉。那第三个就是破坏僧团，那这个破坏僧团就是两个寺庙，有僧团的这个寺庙方面，就是让他们没有办法和好，或者是这个整个僧团就没有办法可以能生存，整个寺庙或者是僧团这个破坏，这个都是所谓的僧团破坏。然后呢，就是佛身这个出血，这个就是你心里面呢摄受了这个邪恶的这个心，然后呢，佛陀的身上让他这个出血，这个包括就是你破坏一些的佛像，或者你这个恶心来破坏这个三宝的这个三佛殿，不管是佛像、经典等，这些都是五无间罪里面所造的这个业。所以以上这个五种就是称为是造了这个五无间罪。ད་དེ་འདྲ་བའི་ཨ་ནི་མཚམས་མེད་ཀྱི་ལས་ལྔ་པོ་དེ་མ་བྱས་པ་ལས་མཐའ་མ་ལོག་ལབ་དུས་ད་མཚམས་མེད་ཀྱི་ལས་དེ་འདྲ་མ་བྱས་པ། འོ་ད་དེ་འདྲ་ཅིག་སོ་སོའི་ངོས་ནས་ཚང་དགོས་ཡོད་རེད། སོ་སོའི་ངོས་ནས་ཆ་རྐྱེན་དེ་འདྲ་གི་ཆ་རྐྱེན་ཚང་བ་ཡིན་ན་ཨ་ནི་ཅིག་བྱང་ཆུབ་ཀྱི་སེམས་ཚུར་རྒྱུད་ལ་སྐྱེ་ཡ་དང་ད་ཉམས་ལེན་བྱེད་ཡ་གི་ཨ་ནི་ཅིག་སོ་སོ་ལ་ག་རེ་ཟེར་ན་ད་དེ་འདྲ་གི་གོ་སྐབས་ད་དེ་འདྲ་ཨ་ནི་ཆགས་ཀྱི་ཡོད་རེད། 所以这个五无间罪，就是五无间的这个业，自己方面没有造这个业，我们必须要具备这个条件。那这个也是自己方面具备的一种修行的这个圆满。所以这样的这个当中，可以能观修这个发菩提心，可以培养这个发菩提心，也可以能实修这个佛法。 ཨ་ནི་གནས་ལ་དད། ཐ་མ་དེ་ད་གནས་ལ་དད། རང་གི་ངོས་ནས་ཆ་རྐྱེན་ཚང་དགོས་ཡག་གི་ལྔ་གི་ནང་ནས་ཐ་མ་དེ་གནས་ལ་དད། ད་དཔེར་ན་མི་ལ་སྐྱེས། ཨ་ནི་ཡུལ་དབུས་སུ་སྐྱེས། དབང་པོ་ཚང་། མཚམས་མེད་ཀྱི་ལས་མ་བྱས་པ་ཡིན་ན་ཡང་ཨ་ནི་ཅིག་དད་པ་མེད་པ་ཡིན་ན་ཨ་ནི་ཅིག་ཆོས་སྒྲུབ་བྱང་ཆུབ་ཀྱི་སེམས་དེ་ཚོ་ཚུར་ཉམས་ལེན་བྱེད་ཡ་དང་། སོ་སོའི་རྒྱུད་ལ་བྱང་ཆུབ་ཀྱི་སེམས་དེ་ཚུར་སྐྱེ་ཡ་དང་། ད་དེ་འདྲ་ཡོང་གི་མ་རེད་བ། བྱས་ཙང་གནས་ལ་དད་ལབ་དུས་ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་ཨ་ནི་དད་པ་ཡོད་དགོས་རེད། སོ་དེ་རེད་ད། སངས་རྒྱས་ཀྱི་བསྟན་པ་ལ་དད་པ་ཡོད་པ། ཨ་ནི་ཅིག་ད་ཅིག་སངས་རྒྱས་ཀྱི་བསྟན་པ་ལ་འཇུག་ན་ཨ་ནི་ཅིག་སོ་སོ་ལ་ཚེ་འདི་དང་ཨ་ནི་ཚེ་ཕྱི་མ་མདོར་ན་སོ་སོ་ལ་བདེ་སྐྱིད་ཅིག་ཐོབ་ཀྱི་རེད་སྙམ་པའི་དད་པ་ཡོད་པ་རེད། དེ་འདྲ་དགོས་རེད། གནས་ལ་དད་ལབ་དུས་སངས་རྒྱས་ཀྱི་བསྟན་པ་ལ་དད། སངས་རྒྱས་ཀྱི་བསྟན་པ་ལ་མ་དད་ན་ཁོ་གོང་གི་ཡོན་ཏན་དེ་ཚོ་ཚང་བསྡད་པ་ཡིན་ན་ཡང་ཨ་ནི་བྱང་ཆུབ་ཀྱི་སེམས་དེ་སྐྱེ་གི་མ་རེད་བ། འོ་བྱས་ཙང་དེ་རེད། 那第五就是具备信心，所以自己方面要有对佛法要有具备这个信心，也是十分的重要。假如说你得到了一个人身，也出生在一个净土有佛法的地方，那你的五根也有具足了，你也没有造了五无间罪，但是你的心绪里面没有这种信心的话，对佛法没有信心，你绝对不会实修这个发菩提心，你也不会生起这个发菩提心。所以，我们对于这个佛法方面有具备这个信心，也是一个十分的这个重要。所以，我们有了这个信心，就你会相信，就是这个佛法会带来我们这生的幸福跟快乐，也是带来来世的一切幸福跟这个平安，才你会具备这个信心，或者是对这个佛法有需求的这个心。所以因此呢，假如自己的心绪当中没有相信的这个心，没有信心的话，上面的这些，不管是得到这个人身，身为这个净土等等是没有意义的。所以具备信心也是一个生起这个发菩提心里面的最主要的一个条件。 འོ་དེ་ད་ད་ལྟ་གི་སྦྱོར་བ་བཅུ་ཟེར་ནས་བཤད་སོང་། དེའི་ནང་ནས་སྦྱོར་བ་བཅུ་དེ་ནང་ནས་རང་ངོས་ནས་ཚང་དགོས་པ་ད་དེ་འདྲ་གི་བཅུ་ཚང་དགོས་རེད་ཟེར་བ་དེ་རང་ངོས་ནས་ཚང་དགོས། ཨ་ནི་གཞན་ངོས་ནས་ཚང་དགོས་པ་ད་ལྔ་ཡོད། གཞན་ངོས་ནས་ཚང་དགོས་པ་ལྔ་དེ་ག་རེ་ཆགས་ཡོད་རེད་ལབ་ན། ཨ་ནི་སངས་རྒྱས་ད་ཅིག་འཇིག་རྟེན་ལ་བྱོན་བསྡད་པའི་གནས་སྐབས་ད་དེ་འདྲ་ཆ་རྐྱེན་ཅིག་ཚང་གི་ཡོད་རེད། ད་ལྟ་གི་སོ་སོ་མི་ལུས་ཐོབ། སོ་སོ་གི་ངོས་ནས་ཆ་རྐྱེན་ཚང་མ་ཚང་བ་ཡིན་ན་ཡང་། སངས་རྒྱས་འཇིག་རྟེན་ལ་མ་བྱོན་ན། ཨ་ནི་སངས་རྒྱས་ཀྱིས་ཆོས་འཁོར་བསྐོར་དགོས་མ་རེད་བ། ཆོས་ཀྱི་འཁོར་ལོ་རིམ་པ་གསུམ་ཞིག་བསྐོར་མ་རེད་བ། ཆོས་འཁོར་མ་བསྐོར་ན་ང་ཚོ་ལ་ཨ་ནི་ཅིག་ད་ཅིག་སངས་རྒྱས་ཀྱི་བསྟན་པ་གི་རྗེས་སུ་འཇུག་ཡ་དང་། འོ་དེ་འདྲ་གི་གོ་སྐབས་རག་གི་ཡོད་མ་རེད་བ། དེ་འདྲ་ཡིན་པ་སོང་ཙང་ཨ་ནི་ད་གཞན་གྱི་ངོས་ནས་ཆ་རྐྱེན་ཚང་དགོས་པ་གཅིག་ལ། ཨ་ནི་སངས་རྒྱས་བྱོན་བསྡད་པའི་གནས་སྐབས་གཅིག་ལ་ཨ་ནི་སོ་སོ་ད་དེ་འདྲ་སྐྱེ་བ་ལེན་གི་ཡོད་རེད་ཟེར་ཏེ། སངས་རྒྱས་བྱོན་པ་དེ་ཆ་རྐྱེན་གཅིག་རེད་ཟེར། 因此，这个就是十种圆满里面呢，首先就是自我方面要具备的五种圆满，叫自五种圆满。那接下来是他五种圆满，就是他五种圆满里面，第一个就是佛陀出世，或者是佛陀降临娑婆世界，也是一种他人方面要圆满的。虽然是你出生在这个人界，你五根这个具足，但是呢，如果佛陀没有降临这个娑婆世界，也没有传这个正法或者是妙法，啊，对不起，妙法，那你要能够要学习这个法门是行不通的。所以因此呢，佛陀这个降临娑婆世界，也是要靠他人方面的第一个这个条件，这个就是他人所要圆满的其中之一。 དེ་ནས་ད་ད་ལྟ་གི་ཨ་ནི་སངས་རྒྱས་ད་བྱོན་པ་དེ་ཆ་རྐྱེན་གཅིག་ཚང་བ་རེད་བ། ད་སངས་རྒྱས་བྱོན་པ་ཙམ་གྱི་སྒོ་ནས་འགྲིག་གི་ཡོད་མ་རེད། གང་ཡིན་ཟེར་ན། ཨ་ནི་སངས་རྒྱས་ཀྱིས་ཆོས་གསུང་བའི་གནས་སྐབས་དེ་རེད། དཔེར་ན་སངས་རྒྱས་འཇིག་རྟེན་ལ་བྱོན་པ་ཡིན་ན་ཡང་སོ་སོ་ཡང་མི་གི་མི་ལུས་དེ་ཐོབ། ད་ལྟ་ཆ་རྐྱེན་ཚང་དགོས་ཡ་དེ་ཚང་། སངས་རྒྱས་འཇིག་རྟེན་ལ་བྱོན་པ་ཡིན་ན་ཡང་ཨ་ནི་སངས་རྒྱས་ཀྱིས་ཆོས་འཁོར་བསྐོར་ནས་ཅིག་ད་དེ་འདྲའི་ཆོས་མ་གསུངས་པ་ཡིན་ན་ཨ་ནི་ཆ་རྐྱེན་གཅིག་ཚང་ཡོད་མ་རེད། ད་གཞན་གྱི་ངོས་ནས་ཆ་རྐྱེན་ཚང་ཡོད་མ་རེད། བྱས་ཙང་སངས་རྒྱས་བྱོན་པ། ཨ་ནི་སངས་རྒྱས་བྱོན་པ་ཙམ་མ་ཚད་ཨ་ནི་སངས་རྒྱས་ཀྱིས་ཆོས་གསུངས་པ་འོ་ད་དེ་འདྲ་གི་ཨ་ནི་ཆ་རྐྱེན་ཚང་དགོས་ཡོད་རེད། འོ་དེ་གཞན་གྱི་ངོས་ནས་ཆ་རྐྱེན་ཚང་དགོས་ཡ་གཉིས་པ་དེ་འོ་དེ་རེད་འདུག་སངས་རྒྱས་ཆོས་གསུངས། 那第二个条件就是他人方面要圆满，就是佛陀传这个正法或者是妙法，也是一种的条件。假如说佛陀降临这个娑婆世界，但是呢，他没有传法，也是没有意义的。假如你自己方面，你得到了人身，五根也具足了，佛陀也降临这个娑婆世界，但是没有传法，你根本没有要去学习这个佛法的这个机会。所以因此呢，不只是佛陀降临娑婆世界，要传这个正法，佛陀要传这个教法或者正法，也是一种的他人方面所要具备的这个条件。 ཨ་ནི་གསུམ་པ་དེ་རེད། བསྟན་པ་གནས། བསྟན་པ་གནས་ལབ་དུས་ག་འདྲ་ཅིག་ལབ་ཡོད་རེད་ལབ་ན། སངས་རྒྱས་བྱོན། ཨ་ནི་སངས་རྒྱས་ཀྱིས་ཆོས་གསུངས་པ་ཡིན་ན་ཡང་། ཨ་ནི་སངས་རྒྱས་ཀྱི་བསྟན་པ་དེ་ཅིག་དུས་ཚོད་ཐུང་ཐུང་འདྲ་བོ་ཅིག་མ་གཏོགས། དུས་ཐུང་ཐུང་འདྲ་བོ་ཅིག་ལ་མ་གཏོགས་མ་གནས་པ་ཡིན་ན་ཨ་ནི་ཡང་ཆ་རྐྱེན་ཅིག་ཚང་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་སངས་རྒྱས་ཀྱི་བསྟན་པ་དེ་ཨ་ནི་ཅིག་དུས་ཚོད་ཡུན་རིང་པོ་ཅིག་ལ་མ་གནས་ཡ་འོ་ད་དེ་འདྲ་ཅིག་དགོས་ཡོད་རེད། བྱས་ཙང་དེ་ནས་ད་དེ་ཡང་སོ་སོ་གི་ཨ་ནི་གཞན་གྱི་ངོས་ནས་ཚང་དགོས་ཡ་གི་ཨ་ནི་ཆ་རྐྱེན་གཅིག་སངས་རྒྱས་ཀྱི་བསྟན་པ་མ་འཇིག་པ། སངས་རྒྱས་ཀྱི་བསྟན་པ་དེ་ཨ་ནི་མ་ཉམས་པ་ཇི་ལྟ་བ་བཞིན་དུ་གནས་པ་དེ་ཡང་ཨ་ནི་ཆ་རྐྱེན་གཅིག་ཆགས་ཡོད་རེད། 那第三个，他人方面要具备的圆满，就是佛法这个住世。就是假如说佛陀有降临娑婆世界，佛陀也传了这个正法或者是妙法，但是呢，这个时间上非常短，就这个佛法已经灭世了，那就没有意义的。我们现在的人要听闻这个佛法，观修佛法是行不通的。所以佛陀的这个法门呢，长久在这个住世，也是一个非常重要的一个条件。所以因此呢，我们出生的这个时间当中，对我们可以呢闻到这个佛法，也是一种这个佛法这个住世。所以这个也是他人方面圆满的一个第三个这个条件。 ད་དེ་ཨ་ནི་ད་ཅིག་ལྔ་པ་དེ་རེད། ད་སངས་རྒྱས་འཇིག་རྟེན་ལ་བྱུང་། ཨ་ནི་སངས་རྒྱས་ཀྱིས་ཆོས་གསུངས། ཨ་ནི་སངས་རྒྱས་ཀྱི་བསྟན་པ་དེ་གནས། ཨ་ནི་དེ་འདྲ་བྱུང་བ་ཡིན་ན་ཡང་ཨ་ནི་སོ་སོ་རང་ཉིད་ཨ་ནི་སངས་རྒྱས་ཀྱི་བསྟན་པ་དེ་ལ་རྗེས་སུ་འཇུག་དགོས། སངས་རྒྱས་ཀྱི་བསྟན་པ་ལ་ད་ཅིག་དངོས་གནས་སངས་རྒྱས་ཀྱི་བསྟན་པ་ལ་ཡང་འཇུག་ཡ་དེ་སྐྱབས་འགྲོ་ནས་བཟུང་སྟེ་ད་འཇུག་ཡ་རེད་ཟེར་ནས་སྐད་ཆ་བཤད་ཡོད་ར། དེ་ནང་བཞིན་ སྐྱབས་སུ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཞིང་། ཨ་ནི་ཁྱེད་སངས་རྒྱས་ཀྱིས་གསུངས་བཞག་པའི་ཆོས་དེ་ཚོ་ལ་ཨ་ནི་ཁྱེད་སོ་སོ་ཐོས་བསམ་ག་ཚད་ཐུབ་ཐུབ་སྒོ་ནས་བྱས་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་དེ་ལ་ཨ་ནི་འཇུག་དགོས་ཡོད་རེད། སངས་རྒྱས་ཀྱི་བསྟན་པ་ལ་མ་འཇུག་ན་སངས་རྒྱས་བྱོན་ཀྱང་འདྲ། ཆོས་གསུངས་ཀྱང་འདྲ། ག་རེ་བྱས་ན་ཨ་ནི་སོ་སོ་ལ་ད་ལྟ་གི་དེ་འདྲ་བའི་བྱང་ཆུབ་ཀྱི་སེམས་དང་ད་ཉམས་ལེན་གྱི་རྒྱས་ཡོང་བར་བྱས་ཙང་དེ་འདྲ་ཡིན་པ་སོང་ཙང་སངས་རྒྱས་ཀྱི་བསྟན་པ་གི་རྗེས་ལ་དེ་ནི་འཇུག་དགོས་ཡོད་རེད། འོ་དེ་ཆ་རྐྱེན་གཅིག། 那接下来，第一个这个条件是我们要随转，那就是我们要信这个宗教，要开始要学习这个宗教的意思。假如说佛陀有降临这个娑婆世界，传了这个正法，佛法也这个住世，但是自己方面没有去学习这个法门，啊，从这个皈依、发心等这些法，或者是佛陀所传的这些法门，我们没有透过了听闻、思维、观修或研究这个佛法的话，那不管是佛法在世也没有用的。所以因此呢，我们能够可以自己方面呢，如法的这个观修，又随顺这个佛法，这个也是一种的这个条件，才能够可以心续中培养这个发菩提心。 ད་དེ་བཞིན་ཨ་ནི་བསྟན་པ་གནས་པ་དང་ཨ་ནི་སངས་རྒྱས་ཀྱི་བསྟན་པ་རྗེས་སུ་འཇུག་ཡ་ཟེར་བ་དེ། ཨ་ནི་ཡིན་ཕྱིར་སྙིང་ནས་བརྩེ་བའོ། ཡིན་ཕྱིར་སྙིང་ནས་བརྩེ་བ་ཞེས་ད། ད་ག་རེ་ལབ་ན། ད་ལྟ་གོང་ནས་བཤད་བཞག་པའི། དཔེར་ན་བྱང་ཆུབ་ཀྱི་སེམས་སོ་སོའི་རྒྱུད་ལ་སྐྱེ་ཡ་ལ། ཨ་ནི་བརྩེ་བ་ཡོད་དགོས་རེད་ལ། ད་བརྩེ་བ། བརྩེ་བ་ལ་བརྟེན་ནས། བརྩེ་བ་དེ་སྙིང་རྗེ་རེད་བ། བརྩེ་བ་སྙིང་རྗེ་དེ་ལ་བརྟེན་ནས་ཨ་ནི་བྱང་ཆུབ་ཀྱི་སེམས་དེ་ཚོ། བརྩེ་བ་སྙིང་རྗེ་དེ་གི་རྒྱུ་བྱས་ནས་འབྲས་བུ། ཨ་ནི་བྱང་ཆུབ་ཀྱི་སེམས་དེ་འབྱུང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ཆ་རྐྱེན་གཅིག་ག་རེ་ཚང་གི་ཡོད་རེད་ལབ་ན། ཨ་ནི་བརྩེ་བ་སྙིང་རྗེ་དེ་ད་ཡོད་དགོས་རེད་ལ། འོ་དེ། 那接下来最后就是说关于具这个悲心，这个就是所谓的具备这个慈悲心。那就是刚刚前面讲的是我们要能够修这个发菩提心，自己的心续里面先要具备所谓的这个悲心。那悲心就是一个慈悲心的来源。所以你要这个慈悲心啊，培养了之后呢，一定会升起这个发菩提心，广大的利益他人的这种的发菩提心。所以因此呢，自己方面要具备这个悲心，也是一种条件。 འོ་དེ་ཨ་ནི་ད་ལྟ་གི་འདི་རེད་ད། བརྩེ་བའམ་ཨ་ནི་སྙིང་རྗེ་ལབ་ཡ་དེ་ལ་ད་ལྟ་གི་དགོས་རེད་ཟེར། ད་ལྟ་གི་ནི་བརྩེ་བ་ཟེར་བཤད་སོང་། དེ་བརྩེ་བ་དང་སྙིང་རྗེ་ལབ་དུས་ག་འདྲ་ཅིག་ལ་ལབ་ཡོད་རེད་ལབ་ན། འདི་ལབ་ཡོད། སྡུག་བསྔལ་དང་ལྡན་བསྡད་པ། དཔེར་ན། སྡུག་བསྔལ་དང་ལྡན་བསྡད་པའི་སེམས་ཅན། ད་དེ་ཚོ་མཐོང་འོང་དུས་ཨ་ནི་ད་འདི་འདྲ་བའི་སེམས་ཅན་དེ་སོ་སོ་རང་གིས་མཐོང་བ་དང་མཉམ་དུ་ཨ་ནི་སོ་སོ་གི་སེམས་ལ་དེ་ནི་ཅིག་དཔེར་ན་ད་དེ་སྡུག་བསྔལ་ལས་བྲལ། སྡུག་བསྔལ་དེ་བཟོད་དུ་མེད་པ་ལྟ་བུ་ཅིག་སོ་སོ་གི་སེམས་ལ་ཚོར་བ་ཅིག་སླེབས་ཀྱི་ཡོད་རེད་བ། དེའི་ཚོར་བ་དེ་ལ་ནི་བརྩེ་བ་ལབ་ཀྱི་ཡོད་རེད། ཨ་ནི་རང་དོན་མ་ཡིན་པ། སེམས་ཅན་གཞན་སྡུག་བསྔལ་དང་ལྡན་བསྡད་པ་མཐོང་དུས་ནི་ཅིག་སོ་སོ་གི་སེམས་ལ་དཔེ་ཚོར་བ་མི་བཟོད་པ་ལྟ་བུ་དེ་འདྲ་ཅིག་སླེབས་ཀྱི་འདུག་བ། དེ་འདྲ་གི་ཚོར་བ་མི་བཟོད་པ་ལྟ་བུ་དེ་ལ་བརྩེ་བའམ་ད་ཅིག་སྙིང་རྗེ། བརྩེ་བ་སྙིང་རྗེ་ལབ་དེ་ད་དེ་འདྲ་ཅིག་ལ་ལབ་ཡོད་སོ། 那这边讲的这个悲心，或者是仁慈，那什么样的这个叫悲心或者是仁慈呢？那就是看到众生受苦的时候，你无能这个忍受，你这种的感动的这个心态，或者是非常悲伤的这个心态，那这个叫做这个悲心。所以这个悲心并不是利益自己，或者是自己的这个痛苦方面，我们应该是看到众生的这个痛苦的时候，无能忍受的这种心态，所以就是慈悲缘起这个众生，就是一种的这个悲心或者是仁慈。 འོ་དེ་རེད། ད་ད་ལྟ་གི་ཅིག་བྱང་ཆུབ་ཀྱི་སེམས་དེ་སོ་སོའི་རྒྱུད་ལ་ཚུར་སྐྱེ་བར་བྱེད་པ་ལ་དེ་ཡང་དག་པ་ཅིག་དངོས་གནས་ ད་སྐྱེ་བར་བྱེད་པ་ལ་ཨ་ནི་ཆ་རྐྱེན་དེ་འདྲ་ཅིག་ད་ཚང་གི་ཡོད་རེད། དཔེར་ན་ད་ལྟ་གོང་ནས་བཤད་སོང་པའི་མི་ཁོམ་པའི་གནས་བརྒྱད་དང་ཕར་བྲལ་བ། ཨ་ནི་རང་གི་ངོས་ནས་རབ་འབྱོར་ལྔ་ཆ་རྐྱེན་དེ་དང་ཚང་བ། ཨ་ནི་གཞན་གྱི་ངོས་ནས་ཆ་རྐྱེན་ལྔ་དེ་དང་ཚང་བ། ད་དེ་འདྲ་དེ་ཚང་སོང་བ་ཡིན་ན་དེ་ལ་ཨ་ནི་དལ་འབྱོར་ལ་རེད། དལ་འབྱོར་18་ཟེར་ནས་དེ་རེད་ད། མི་ཁོམ་པའི་གནས་བརྒྱད་དང་བྲལ་བ་དེ་བྲལ་འགྲོ་དུས་ཨ་ནི་དལ་བ་བརྒྱད་དེ་ཚང་རེད། འབྱོར་བ་10་དེ་སོ་སོ་ལ་གྲུབ་འགྲོ་དུས་ཨ་ནི་འབྱོར་བ་10་དེ་སོ་སོ་ལ་ཚང་རོགས་བྱས་ཙང་ད་དལ་འབྱོར་18་ཚང་མི་ལུས་ཟེར་དེ་ལ་དེ་འདྲ་བྱས་ལ། 那因此要生起广大的这个发菩提心，自己的心续当中要生起广大的发菩提心，就是首先要具备这些前面讲的八种的游侠，就是八种无暇的相反，八种的游侠的这个条件，还有自己方面五种的这个圆满，那他人方面要五种的这个圆满，所以总共就是10种圆满。所以因此呢，这个叫做18种暇满的这个人身，所以这个才是可以能生起发菩提心的一个基本的这个条件。 ད་དེ་འདྲ་གི་ཨ་ནི་ད་དལ་འབྱོར་18་ལྡན་པའི་ཨ་ནི་མི་ལུས་དེ་ཐོབ་སོང་བ་ཡིན་ན། ཨ་ནི་བྱང་ཆུབ་ཀྱི་སེམས་དེ་ད་ཁྱེད་དངོས་གནས་ཉམས་ལེན་བྱེད་ཡ་ལ་ཨ་ནི་དཀའ་ལས་ཁག་པོ་ཆགས་ཀྱི་ཡོད་མ་རེད། སོ་སོ་ལ་ཁྱེད་བརྩོན་འགྲུས་ཅིག་བསྐྱེད་ནས་ཨ་ནི་དེ་འདྲ་བྱས་པ་ཡིན་ན་བརྒྱ་ཆ་100་གི་བྱང་ཆུབ་ཀྱི་སེམས་དེ་ཨ་ནི་ཉམས་ལེན་བྱེད་ཐུབ་ཀྱི་ཡོད་རེད། 如果具足了18种的这个暇满的人身，那就是我们一定可以能生起这个发菩提心，没有那么样的这个困难。所以自己方面呢，具备了这种的勤劳啊，精进这个勤劳，就肯定可以能生起这个发菩提心。 འོ་དེར་ད་དལ་འབྱོར་ཟེར་ད་གོང་དེ་ཚད་ཡིན་ནོ། ད་དེ་ལྟ་བུ་ཨ་ནི་འདི་ནི་རྙེད་པར་ཤིན་ཏུ་དཀའ། ད་ད་ལྟ་གོང་ནས་བཤད་འདུག་པས། ད་དེ་འདྲ་བའི་མི་ལུས་དེ་ཨ་ནི་ཐོབ་ཡ་ལ་ད་ལས་སླ་བོ་རྩ་བ་རང་ནས་མ་རེད། རེད་བ། དེ་འདྲ་བའི་དལ་འབྱོར་18་ལྡན་པའི་མི་ལུས་དེ་ཐོབ་ཡ་ལ་ཨ་ནི་ཤིན་ཏུ་ནས་ཀྱང་ཨ་ནི་དཀའ་ལས་ཁག་པོ། དེ་ནི་དེ་འདྲ་དལ་འབྱོར་ཐོབ་བསྡད་པའི་མི་ལུས་ཐོབ་བསྡད་པ་དེ་ཨ་ནི་ཤིན་ཏུ་ནས་ཀྱང་ཉུང་ཉུང་། དཔེར་ན་འགྲོ་བ་རིགས་དྲུག་གི་སེམས་ཅན་ལ་ཆ་བཞག་བཞག་པ་ཡིན་ན། ད་ལྟ་གོང་ནས་བཤད་བཞག་པ་ལྟ་བུ་གི་མི་ལུས་ཐོབ་བསྡད་པ་དེ་ཨ་ནི་སེམས་ཅན་ཐམས་ཅད་ཀྱི་ནང་ནས་མི་གི་གྲངས་ཀ་དང་ད་དེ་ཚོ་ཉུང་ཤོས་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དེ་འདྲ་མི་ལུས་དེ་ཐོབ་ཡ་ལ་ཨ་ནི་ཤིན་ཏུ་ནས་ཀྱང་དཀའ་ལས་ཁག་པོ་ཞིག་ཆགས་ཀྱི་ཡོད་རེད། 因此呢，这样的18种的这个暇满的人身是十分的难得，所以这篇也讲的极难得。那就是前面所讲的八种游侠、10种圆满的这样的这个人身，能够可以得到呢，是十分的这个难得，并且这个人身的数量是非常的少数的，稀少的。那就是在六道轮回里面来讲，就是我们能够可以得到这个人身的这个数量方面呢，是非常的稀少的。 དཔེར་ན་དལ་འབྱོར་རྙེད་པར་དཀའ་བ་ལབ་ཡ་དེ་ལ་ནི། འདི་ཡོད་རེད། རྒྱུ་ཡི་སྒོ་ནས་ཨ་ནི་རྙེད་པར་དཀའ་བ། ཨ་ནི་གྲངས་ཀྱི་སྒོ་ནས་ཨ་ནི་རྙེད་པར་དཀའ་བ། དཔེ་ཡི་སྒོ་ནས་ཨ་ནི་རྙེད་པར་དཀའ་བ། འོ་ད་དེ་འདྲ་གལ་ཆེ། དལ་འབྱོར་རྙེད་པར་དཀའ་བ་དེ་ལ་འོ་ད་དེ་འདྲ་བྱས་ནས་ཡོད་རེད་བ་ད། ཨ་ནི་ད་ལྟ་གི་ད་རྒྱུ་ཡི་སྒོ་ནས་རྙེད་པར་དཀའ་བ་དེ་ལ། དེ་ནི་དེ་རེད། རྒྱུ་ག་འདྲ་ཅིག་དགོས་ཡོད་རེད་ཟེར་ན། དང་པོ་མི་ལུས་དེ་ཚུར་ཐོབ་པར་བྱེད་པ་ལ་རྒྱུ། ཨ་ནི་ཚུལ་ཁྲིམས་རྣམ་པར་དག་པ་ཅིག་ཉམས་ལེན་བྱེད་དགོས། འོ་དེ། ཨ་ནི་ ཚུལ་ཁྲིམས་རྣམ་པར་དག་པ་དེ་ཉམས་ལེན་བྱེད་པའི་ཐོག་ལ་ཨ་ནི་སྦྱིན་པ། ད་སྦྱིན་པ་དང་། དེ་ནི་བཟོད་པ་དང་བརྩོན་འགྲུས་དང་བསམ་གཏན་ཕར་ཕྱིན་དྲུག་གི་ཉམས་ལེན་གྱི་གྲོགས་བྱས་ནས། ཨ་ནི་སོ་སོ་གི་ཅིག་སྐྱེ་བ་སྔ་མ་གི་ཨ་ནི་སྨོན་ལམ། ད་དེ་ཚོ་གི་ཨ་ནི་མཚམས་སྦྱོར་འོ་ད་དེ་འདྲ་བྱས་ནས་ཨ་ནི་རྒྱུའི་སྒོ་ནས་དལ་འབྱོར་དེ་ཚོ་ཆ་རྐྱེན་དེ་འདྲ་ཚང་གི་ཡོད་རེད། འོ་དེ་མ་གཏོགས་ད་ག་ཟེ་ཁོ་ཅིག་མི་ལུས་དེ་ལས་སླ་པོ་བྱས་ནས་ནི་ཐོབ་ཐུབ་པ་ཡོད་མ་རེད། འོ་དེ་འདྲ་བྱས་ནས། 那暇满的人生是十分的难得，所以这个难得方面呢，用这个因，人生的这个因来讲也是非常的难得，还有数量来比较也是非常的难得。那用比喻来讲，也是这个人生是十分的难得，所以大概可以用三种的可以解释这个人生难得。那首先所谓的这个因，要能够得到这个人生的因来讲，就是我们必须要守戒要清净，要戒律要清净。那这个戒律这个清净以外，你必须要做一些行善，做这个布施、忍辱、精进、禅定、智慧等六波罗蜜的方面，要这个行善，要做这个六波罗蜜的这个行善，并且你要必须要发一个愿，你靠这个愿力才能够可以来世得到这个人身。所以因此呢，人身这个得到方面的基本的因，必须要具备这些的这个条件。所以并不是说突然或者是随便就可以能冒出来的这个人身。 འོ་དེ་ཅི་ད། དེ་འདྲ་གི་ཨ་ནི་མི་ལུས་རིན་པོ་ཆེ། དལ་འབྱོར་18ལྡན་པའི་མི་ལུས་དེ་ཐོབ་ཡ་ལ་རྒྱུ་གི་སྒོ་ནས་འོ་ད་དེ་འདྲའི་ཆ་རྐྱེན་དེ་འདྲ་ཅིག་ཚང་གི་ཡོད་རེད། རྒྱུ་གི་སྒོ་ནས་ད། ཨ་ནི་ད་ལྟ་གི་དཔེ་གི་སྒོ་ནས་ད་འདི་རེད། དཔེ་འདྲ་བོ་བཞག་པ་ཡིན་ན་འདི་འདྲ་གསུངས་ཡོད་རེད། དཔེར་ན་རྒྱ་མཚོ་ཆེན་པོ། ཨ་ནི་རྒྱ་མཚོ་རྦ་རླབས་ཆེན་པོ་དེ་འདྲ་གི་རྒྱ་མཚོ་ཆེན་པོ་ཡོད་རེད་བ། དེའི་ནང་ལ་ཨ་ནི་གཉའ་ཤིང་། གཉའ་ཤིང་ཟེར་ནས་ཅིག་ཡོད་བ། དེ་ནི་གཉའ་ཤིང་ལ་བུ་ག་ཡོད་དེ་བ། གཉའ་ཤིང་ལ་ཨེ་ཁུང་ཡོད་དེ་བ། དེ་འདྲ་གི་གཉའ་ཤིང་གི་རྒྱ་མཚོ་ཆེན་པོ་དེ་གི་ཨ་ནི་ཤར་ནས་ཁོ་བརྟན་པོ་རྩ་བ་རང་ནས་བསྡད་མ་བཅུག་པ། རྒྱ་མཚོ་དེ་གི་རྒྱ་མཚོ་རྦ་རླབས་ཀྱི་ཤར་ནས་ལྷོ་ལྷོ་ནས་ཤར་ལ་འཁོར། ནུབ་ནས་བྱང་ལ་འཁོར། བྱང་ནས་ནུབ་ལ་འཁོར། རེད་བ། འོ་དེ་འདྲས་བྱས་བསྡད་པ་ཡིན་ན། ཨ་ནི་རྒྱ་མཚོ་གི་ཞབས་ནས་རྒྱ་མཚོ་གི་སྟེང་ནས་ཨ་ནི་རུས་སྦལ་ཡོད་སྦལ་པ། སྦལ་པ་ལོང་བ་དེ་ཡར་ནམ་རྒྱ་མཚོ་གི་ཐོག་ཁ་ལ་ཐེངས་མ་གཅིག་ཡར་མཆོང་འོང་དུས། ཨ་ནི་གཉའ་ཤིང་གི་བུ་ག་ལ་སྦལ་པ་གི་སྐེ་དེ་ཡར་འཛུལ་ཐུབ་ཡ་ད་དཀའ་ལས་ག་ཚད་ཡོད་ས་རེད། དཔེ་དེ་ལས་ལྷག་པ་གི་ཨ་ནི་མི་ལུས་དེ་ད་ཐོབ་པར་དཀའ་བ་རེད་ཟེར་ནོ། ད་དེ་དཔེ་ཡི་སྒོ་ནས་ཨ་ནི་དལ་འབྱོར་རྙེད་པར་དཀའ་བ་ལ་ཡོད་དེ་འདྲ་བྱས་ནས་གསུངས་ཡོད་རེད། 因此要能够得到暇满的这个人身，基本的因就是必须要具足以上讲的这些的条件。那接下来是比喻来讲，用比喻方面来讲，也是这个人身是非常的难得。所以在佛经里面呢，有提到，就是用一个比喻，就是有一个海洋，就很大的这个海洋的这个海洋。那海洋中呢，有一个木板，中间是有洞的一个木板。那这个木板不会停留在一个地方，可能这个海浪呢，飘来飘去，可能从东飘到南，南飘到这个西，根本没有办法一个停留在一个地方。然后这个海底那有一个乌龟，完全没有眼睛的那个乌龟，那突然它就会海面上上来，海面上，这个时候能够可以它的头进入到这个木板里面，这个是十分的难得，非常难得。但是呢，这个比喻，来比喻跟我们要能够得到人身来讲，人身要得到这个人身呢，更难得，比这个比喻还非常的这个难得。所以这个是佛经里面得到人身的一种比喻。 ཨ་ནི་དཔེ་དེ་དེ་འདྲ་ཅིག་བཞག་ཡོད་རེད་བ། སྦལ་པ་དེ་རྒྱ་མཚོ་ནང་ནས་ཡར་མཆོང་འོང་དུས་ཉི་མ་རྟག་པར་ཁོ་རྒྱ་མཚོ་ནང་ནས་མཆོང་ཡོད་མ་རེད། དཔེར་ན་སྦལ་པ་མིག་མེད་པ། སྦལ་པ་ལོང་བ་དེ་རྒྱ་མཚོ་ནང་ནས་ལོ་100་རེ་གི་མཚམས་སུ་ཐེངས་མ་རེ་ཡར་ནམ་མཁའ་མཆོང་འོང་དུས་རྒྱ་མཚོ་ཐོག་ཁར་མཆོང་འོང་དུས། ཨ་ནི་ད་ལྟ་གི་གཉའ་ཤིང་གི་བུ་ག་ལ་ད་མགྲིན་པ་མཆོད་ཡ་ལ། ད་ང་རང་ཚོ་གི་ཕར་འདི་འདྲ་ཅིག་བསམ་བློ་བཏང་བ་ཡིན་ན་དཀའ་ལས་ག་ཚད་ཡོད་ས་རེད་བོ། དེ་ལས་ཀྱང་ལྷག་པ་གི་ཨ་ནི་ཅིག་ང་ཚོ་དལ་འབྱོར་18་ལྡན་པའི་མི་ལུས་རིན་པོ་ཆེ་དེ་ཐོབ་ཡ་ལ་དཀའ་ལས་ཡོད་རེད་ཟེར་ནས་དེ་འདྲ་བྱས་ནས་བཤད་ཡོད། 那这个比喻呢，有讲到，这个乌龟不是说天天就会浮上来这个海面上，它100年才一次上来这个海面。那这个时候能够可以进入到这个木的这个洞里面，是非常的这个难得。所以我们去思考看看，多么的难得。但是呢，我们要能够得到这个18种暇满的人身，那比这个比喻还更难得。 ང་དེ་དེ་ནས་ད་དེ་དཔེ་གི་སྒོ་ནས་དལ་འབྱོར་རྙེད་པར་དཀའ་བ་དེ་རེད་བ། ད་གྲངས་ཀྱི་སྒོ་ནས་དལ་འབྱོར་རྙེད་པར་དཀའ་བ་ཟེར་ནས་གྲངས། གྲངས་ཀྱི་སྒོ་ནས་དལ་འབྱོར་རྙེད་པར་དཀའ་བ་ལབ་ན། ད་ང་ཚོ་གྲངས་ཀ་མང་ཉུང་ལ་བསམ་བློ་བཏང་ཡ། དཔེར་ན། འགྲོ་བ་རིགས་དྲུག་གི་སེམས་ཅན་ནང་ནས་ད་གྲངས་ཀ་མང་ཉུང་ལ་བསམ་བློ་བཏང་བ་ཡིན་ན། ཨ་ནི། མི་དེ་དཔེ་གྲངས་ཀ་ཉུང་ཉུང་ཆགས་ཀྱི་ཡོད་རེད་ཟེར། མི་ལུས། དལ་འབྱོར་18་ལྡན་པའི་མི་ལུས་ཐོབ་ཐུབ་པ་དེ། ཨ་ནི་དཔེ་གྲངས་ཉུང་ཉུང་དེ་འདྲ་ཆགས་ཀྱི་ཡོད་རེད་ཟེར། དཔེར་ན། དམྱལ་བ་ལ་བསམ་བློ་བཏང་བཞག་པ་ཡིན་ན། དམྱལ་བའི་སེམས་ཅན་ལ་ཚད་གཞལ་ཡ་ཡོད་མ་རེད། ས་ཆེན་པོ་གི་རྡུལ་ཙམ་ཟེར་ནས་བཤད་ཡོད་རེད། དེ་འདྲ་གི་མང་ཉུང་ཡོད་རེད། དམྱལ་བ་དེ་དཔེ་གྲངས་མང་པོ་ཆགས་ཀྱི་ཡོད་རེད། 那这个就是比喻方面来讲，人身是难得。那第三个就是数量，比这个数量来讲，人身是十分的难得。那就是数量方面，就是跟六道众生来这个比较。所以这些的比较的时候，我们人类的这个数量非常的这个少。那再讲到就是像这个地狱道的这个众生的数量，如像这个我们的宇宙的这个沙子般，就是无数无量的这个地狱道的这个众生。 ཨ་ནི་ཅིག་དམྱལ་བ་ལ་ད་ས་ཆེན་པོ་གི་རྡུལ་ཙམ་ཡོད་རེད་ཟེར་བ་དེ་འདྲ་བཤད་ཡོད་རེད། ཨ་ནི་ཡི་དྭགས་ལ་ཆུ་བོ་གངྒཱ་གི་ཨ་ནི་བྱེ་མ་ཙམ་ཟེར། ད་དམྱལ་བ་ལས་ཡི་དྭགས་དེ་ཏོག་ཙམ་ཉུང་ངུ་ཡོད། དེ་འདྲ་ཡིན་པ་སོང་ཙང་དམྱལ་བ་ལས་ཡི་དྭགས་དེ་ལ་ཨ་ནི་གྲངས་མང་ཉུང་བྱས་བཞག་པ་ཡིན་ན་ཆུ་བོ་གངྒཱ་གི་རྡུལ་ཙམ། ཨ་ནི་དུད་འགྲོ་ལ་ཨ་ནི་ཆང་གི་སྦང་མ་ཙམ་ཟེར། ང་ཚོ་ཆང་སྨྱོས་དུས་ད་ཅིག་འབྲུ་འདྲ་བོ་ལོག་ནས་དེ་འདྲ་ཆང་ཕར་བཙགས་ཚར་དུས་སྦང་མ་ལ་ནི་ཅིག་འབྲུ་གི་སྙིགས་ཀྱི་ཡོད། ད་དུད་འགྲོ་དེ་ཨ་ནི་མང་ཉུང་དེ་ཙམ་ཡོད་རེད། ད་ལྷ་མ་ཡིན་དེ་ཨ་ནི་ཁ་བ་བུ་ཡུག་ཚུགས་པ། ཁ་བ་བུ་ཡུག་ཟེར་ད་ཅིག་རླུང་གི་ཨ་ནི་ཁ་བ་འདབ་མ་དེ་ཚོ་ཚུར་སྤོར་འདུག་ཅིག་དེ་འདྲ་བུ་ཡུག་ཟེར་ནས་བྱས་ཡོད། འོ་དེ་ཙམ་ཡོད་རེད། ཁ་བ་འཚུབ་འཚུབ་འཚུབ་རྒྱབ་བསྡད་ཡ་ཡོད། དེ་ནང་གི་ལྷ་མ་ཡིན། ཨ་ནི་ལྷ་དང་མི་ལ་གཉིས་པོ་དེ་ལ་ཨ་ནི་སོ་སོ་གི་གྲངས་མང་ཉུང་ལ་ཨ་ནི་སེན་མོ་སྟེང་གི་རྡུལ་ཙམ། སོ་སོ་གི་སེན་མོ་ཡོད། སེན་མོ་སྟེང་གི་རྡུལ་ཙམ་མ་གཏོགས་ཡོད་མ་རེད། བྱས་ཙང་ད་གྲངས་ཀྱི་སྒོ་ནས་བསམ་བློ་བཏང་བ་ཡིན་ན་འགྲོ་བ་རིགས་དྲུག་གི་ནང་ནས་ཨ་ནི་མི་དང་ལྷ་ལྟ་བུ་ཡོད་རེད། ད་དེ་ཚོ་གི་ལུས་དེ་ཤིན་ཏུ་ཐོབ་དཀའ་བ་ད་དེ་འདྲ་ཆགས་ཀྱི་ཡོད་རེད། 地狱道的众生的数量，一如宇宙的这个沙子般无数无量的。那饿鬼道的这个众生的数量，一如恒河的这个沙子般。所以地狱道跟饿鬼道的众生的数量来讲，就是饿鬼道的众生的数量比较少，一如像恒河，印度的恒河的这个沙子般。那畜生道的这个众生呢，如像这个酒酿般，那就是我们酿酒的一种米等等这些的数量。所以饿鬼道跟畜生道来比较，那畜生道的数量会更少。那阿修罗道的数量呢，如像这个下雪般，或者是下冰雹般，所以这个数量也是比这个畜生道来讲比较少的。那天道跟人道的这个数量，那如像我们自己的指甲上的这个灰尘般，所以非常稀少的。所以因此呢，这些的数量来讲，就是天道跟人道能够要得到的这个数量是非常的这个稀少的。 འོ་དེ་ཅི་དེ་ནས་ད་དེ་ད་གོང་ནས་བཤད་སོང་དེ། རྒྱུ་ཡི་སྒོ་ནས་ཨ་ནི་དལ་འབྱོར་རྙེད་པར་དཀའ་བ། དཔེའི་སྒོ་ནས་དལ་འབྱོར་རྙེད་པར་དཀའ་བ། གྲངས་ཀྱི་སྒོ་ནས་དལ་འབྱོར་རྙེད་པར་དཀའ་བ་ཟེར་ནོ། ད་ཅིག་དལ་འབྱོར་མི་ལུས་དེ་ཨ་ནི་ཤིན་ཏུ་ནས་ཀྱང་ཐོབ་པར་དཀའ་བ་རེད། འོ་ད་དེ་འོ་དེ་འདྲ་བྱས་ནས་བཤད་ཀྱི་ཡོད་རེད། བྱས་ཙང་ད་ལྟ་གོང་དེ་ནས་དལ་འབྱོར་འདི་ནི་རྙེད་པར་ཤིན་ཏུ་དཀའ་ཟེར། ད་དེ་ཚིག་དེ་གི་དོན་དག་དེ་འོ་དེ་འདྲ་བྱས་ནས་འགྲེལ་བཤད་བརྒྱབ་པ་རེད། 所以，因此，以上讲的这个就是要暇满的这个人身，不管是因方面也是十分的难得，比喻来讲也是十分的难得，数量方面去比较也是非常的这个难得。所以因此呢，这个人身啊，八种有暇跟10种的圆满的人身是十分的这个难得的意思。 བྱས་ཙང་དེ་ནས་ད་ལྟ་ད་སོ་སོ་ཆེ་སྐྱེ་བ་སྔ་མ་ལ་ད་ཨ་ནི་ཆེ་རྒྱུ་དང་ད་དེ་ཚོ་གི་ཅིག་ཚུལ་ཁྲིམས་དང་ཕར་ཕྱིན་དྲུག་གི་ཉམས་ལེན་དང་ཨ་ནི་ཅིག་སྨོན་ལམ་རྣམ་པར་དག་པ། དེ་ནས་ད་ལྟ་གི་ཆེ་བླ་མ་དཀོན་མཆོག་བླ་མ་དཀོན་མཆོག་ཐུགས་རྗེ། ཨ་ནི་ཅིག་སོ་སོ་གི་ལས་བཟང་པོ། དགེ་བའི་ལས་བཟང་པོ་བསགས་པ་དེ་གི་མཐུ་ལ་ཨ་ནི་ད་ལྟ་ད་མི་ལུས་རིན་པོ་ཆེ་དེ་ཐོབ་ཡོད་རེད། 因此我们现在就是因为过去我们呢圆满了这些的因，假如说守戒也我们都有清净，做了六波罗蜜等这些的行善，也我们有发了广大的这个清净的这个愿力，还有透过了上师三宝的这个大慈大悲的加持，那我们这生当中有得到了这个暇满的人身。 ད་དེ་འདྲ་གི་མི་ལུས་དེ་ཐོབ་ནས་ཨ་ནི་ཁྱེད་ང་རང་ཚོ་ད་ལྟ་དེར་སྐྱེས་བུ་དོན་གྲུབ་ཐོབ་པར་གྱུར་པ་ལ་དེ་ཚེ་ཨ་ནི་ཁྱེད་སོ་སོ་གི་དོན་དག་ག་རེ་སྒྲུབ་དགོས་ཡོད་ན་སྒྲུབ་ཐུབ་པ་གི་ད་དེ་འདྲ་གི་ལུས་དེ་ཐོབ་ཚར་རེད། འོ་དེ་སྒྲུབ་ཐུབ་པའི་ནུས་པ་ཡོད་པ། ཨ་ནི་སྒྲུབ་ཐུབ་པ་འོ་ད་དེ་འདྲ་གི་མི་ལུས་རིན་པོ་ཆེ་དེ་ཐོབ་རེད། དཔེར་ན་ཐེག་པ་གསུམ་སྒྲུབ་ཐུབ་པ། ཐེག་པ་གསུམ། ཉན་ཐོས་ཀྱི་ཐེག་པ། ཨ་ནི་རང་སངས་རྒྱས་ཀྱི་ཐེག་པ། ཨ་ནི་ཐེག་པ་ཆེན་པོ་གསུམ་ཀ་གི་ལམ་དེ་སྒྲུབ་ན་སྒྲུབ་ཐུབ་པ་འོ་ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། སོ་སོ་ལ་དེ་འདྲ་གི་ནུས་པ་ཡོད་རེད། 那因此，我们现在得到了这样的一个暇满的人身，就是师父毅力及今能成办。那这个讲的就是我们这个人生，就是可以能有可以承办一些有意义的事情。我们可以做一个精华的这个人生，我们有这个能力，我们一定可以呢，这个人生当中可以能求这个三种的这个道，就是所谓的小乘，就是声闻的道，缘觉的道，以及菩萨的道。我们这个小满的人生当中，我们一定可以能承办，我们一定有这个能力的。 བྱས་ཙང་ད་དེ་འདྲ་གི་སོ་སོ་གི་ད་དོན་སྒྲུབ་ཐུབ་ཡ། ཐེག་པ་གསུམ་གྱི་དོན་སྒྲུབ་ཐུབ་ཡ་གི་མི་ལུས་རིན་པོ་ཆེ་དེ་འདྲ་ཅིག་སོ་སོ་ཐོབ་ཚར་དུས། ད་ཚེ་འདིའི་སྟེང་ལ་ཨ་ནི་ཅིག་ག་རེ་ཟེར་ན། ང་ཚོ་གི་ད་ལྟ་གི་དེ་མི་ལུས་དེ་ཐོབ་ཚར་རེད། ཐོབ་ཚར་དུས་ད་དེ་མི་ལུས་དེ་སྟེང་ལ་ཨ་ནི་ཅིག་རང་ལ་ཕན་ཡ། གཞན་ལ་ཕན་ཡ། རང་གཞན་གཉིས་ཀ་ལ་ཕན་ཡ་གི་ཨ་ནི་ཅིག་ད་ལས་ཀ་ཅིག་ད་བྱེད་ཀྱི་ཡོད་རེད། ཨ་ནི་རང་གཞན་གཉིས་ཀ་ལ་ཕན་ཡ་གི་ལས་དེ་ག་རེ་ཆགས་ཡོད་རེད་ལབ་ན། ཨ་ནི་དམ་པའི་ཆོས་སྒྲུབ་ཡ། ཨ་ནི་བྱང་ཆུབ་ཀྱི་སེམས་སྒོམ་ཡ། ཨ་ནི་ད་ཅིག་ག་རེ་ལབ་ན། ཕར་ཕྱིན་དྲུག་གི་ཉམས་ལེན་བྱེད་ཡ་དེ་ཆགས་ཀྱི་ཡོད་རེད། བྱས་ཙང་ད་དེ་འདྲ་གི་ཏན་ཏན་གྱི་དེ་ནི་བཟོ་ཐུབ་པ་ཅིག་བྱེད་ཀྱི་ཡོད་རེད། འོ་དེ། 所以我们这一生当中得到了这个四福，就是得到了一个小满的这个人生。所以这个当中，我们一定可以能承办，不管是声闻、缘觉、菩萨的这些的这个修行。所以我们不可以空转这个人生。所以这个人生当中，我们一定可以能做这个益利，就是有利益的，对自己有利益的，对他人众生有利益的事情，我们都可以能承办。那这个对自己有利益的，对他人众生有利益的是什么呢？就是如来的教法。所以我们应该可以修如来的这个教法。我们要多多修这个利益众生的这个广大的发菩提心。我们如法要实修六波罗蜜等这些的行善的这个法门，所以我们都可以能承办这些，我们有这个能力。 གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན་ཟེར་བ་དེ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ཟེར་ད། མི་ལུས་རིན་པོ་ཆེ་ལྟ་བུ་གི་ད་གོང་ནས་བཤད་བཞག་པའི་ཐུབ་པར་དཀའ་བ་དེ་འདྲ་གི། དེ་ནི་ད་ལྟ་གི་ཐེག་པ་གསུམ་གྱི་ལམ་ག་རེ་བསྒྲུབས་ན་ཡང་སྒྲུབ་ཐུབ་པ། ཨ་ནི་རང་དང་གཞན་གྱི། རང་དང་གཞན་གྱི་དོན་ག་རེ་བསྒྲུབས་ན་སྒྲུབ་ཐུབ་པ་དེ་འདྲ་གི་མི་ལུས་དེ་ལ་ཐོབ་པའི་སྐབས་སུ། ཨ་ནི་རང་དང་གཞན་ལ་ཕན་པའི་དེ་འདྲའི་ལས་ཀ་ཅིག་མ་བསྒྲུབས། ཨ་ནི་ཕར་རྣམ་གཡེང་ཅིག་ག་རེ་ཟེར་ན། ད་ལྟ་གི་བདེ་བ་ཆུང་ཆུང་ལྟ་བུ་ལ་ཆགས་བྱས་ནས། ཨ་ནི་ཅིག་དཔེར་ན་ཆགས་སྡང་དང་། ཨ་ནི་ངང་འཁྱར་དང་། རྣམ་གཡེང་དང་། ཕྲག་དོག་དང་། ཨ་ནི་ཁོང་ཁྲོ་ཟེར་ད་ཡོད་རེད་བ། དེ་ཚོ་གི་དབང་གི་སྒོ་ནས་ཨ་ནི་མི་ཚེ་དེ་ད་ཕར་ད་ག་སེ་རྫོགས་སོང་བ་ཡིན་ན། རེད་བ། ད་རྫོགས་སོང་བ་ཡིན་ན་ད་ང་ཚོ་གོང་ནས་ཐོབ་བསྡད་པའི་མི་ལུས་དེ་རིན་ཐང་ཆེན་པོ་ཐོབ་པར་དཀའ་བའི་མི་ལུས་དེ་ཨ་ནི་འཕྲོ་བརླག་ཆགས་འགྲོ་ཡོད་རེད་ད། མི་ལུས་དེ་དོན་མེད་ཆགས་ཀྱི་ཡོད་རེད། 若于此时不见作饶益，那就是前面所讲的这样的一个暇满的人生，十分难得的这个人生。你得到这个人生当中，我们绝对有这个能力可以修声闻、缘觉、菩萨的这些的法门，我们一定可以能做利益他或者是利益自己的一些事情，可以让这个承办。我们有这样的这个能力的时候，我们都没有如法的做，我们没有去珍惜所谓的所谓的，对，就是说没有利益这个，或者说我们没有争取这样的这个意义，那你放逸这个人生，懒惰这个人生当中，你执着这些的一个短短的这种的快乐或者是幸福，你摄受了一种贪着、嗔恨、嫉妒这个傲慢的话，那你一生的这个暇满的人生都是一个空转的，没有做一个精华的。所以因此呢，前面所得到，前面所讲的这个，十分难得的暇满的人中至宝，这个就是你得到了这个也没有意义的，所以来世不见得可以能得到这样的人生。 འོ་དེ་ད་དེ་འདྲ་བྱས་སོང་བྱས་བསྡད་པ་ཡིན་ན། ཨ་ནི་ད་དཔེར་ན་རིན་པོ་ཆེ་ཡོད་རེད་བ། ད་རིན་པོ་ཆེ་དེ་ཁོ་རིན་པོ་ཆེ་ནང་བཞིན་གྱི་བེད་སྤྱོད་ཡག་པོ་བཏང་ན་ཁོ་ཡག་པོ་ཆགས་ཡོད་རེད་མ་གཏོགས། དེ་མེད་ན་ཁོ་རྒྱུ་དེ་ལ་ཕན་ཐོགས་ཡོད་མ་རེད། དེ་ནང་བཞིན་སོ་སོ་གི་ད་ལྟ་ཐོབ་པར་དཀའ་བའི་མི་ལུས་དེ་རིན་པོ་ཆེ་ནང་བཞིན་རེད། རྙེད་པར་དཀའ་བ། ད་དེ་ད་ག་ཨ་ནི་དོན་མེད་པ་འདྲ་བོ་དང་ཨ་ནི་འཕྲོ་བརླག་ཆགས་འགྲོ་ཡོད་རེད། ད་དེ་འདྲ་གི་རང་གཞན་ལ་ཕན་པའི་ཨ་ནི་ལས་དེ་མ་བསྒྲུབས་ན་ཨ་ནི་དཔེར་ན་མི་ཚེ་སྟོང་ཟད། དལ་འབྱོར་དོན་མེད་ཟེར། ད་དལ་འབྱོར་ཐོབ་པ་དེ་དོན་མེད་པ་འདྲ་བོ་དེ་འདྲ་ཆགས། འོ་དེ་འདྲ་ཆགས་ཀྱི་ཡོད་རེད། ཨ་ནི་དེ་མ་ཟད་ད་ང་རང་ཚོ་ད་ལྟ་དཔེར་ན་མི་རྟག་པ་རེད་བ། ནམ་འཆི་ཆ་མེད། ག་དུས་སོ་སོ་ཅིག་ད་ཤི་འགྲོ་ཡོད་པ་དང་ཅིག་མི་རྟག་པ་དེ་སྐྱེ་ག་སྐྱེ་ནས་རྒས་རྒས་ནས་ན་ན་ནས་འཆི་བ་གི་འཇིགས་པ་དེ་ད་ཏན་ཏན་གི་ང་ཚོ་ཧ་གོ་བཞིན་དུ་ཡོང་གི་ཡོད་རེད། དེ་ནི་དེ་འདྲ་གི་ཨ་ནི་འཆི་བ་གི་རྒྱུ་རྐྱེན། འཆི་བའི་རྒྱུ་རྐྱེན་དེའང་ད་ལྟ་ག་རེ་སླེབས་ཡོང་ཧ་མ་ངེས་པ་རེད། དེ་ནི་དེ་འདྲ་བྱས་ན་ད་རང་གཞན་ལ་ཕན་པའི་ལས་དེ་མ་བསྒྲུབས་ན་ཕར་དེ་འདྲའི་ངང་ནས་མི་ཚེ་དེ་རྫོགས་ནས་དེ་ནས་ད་ང་ཚོ་ཕར་ཤི་སོང་བ་ཡིན་ན། ཨ་ནི་སྐྱེ་བ་ཕྱི་མ་ལ་ད་ད་ལྟ་ནང་བཞིན་གྱི་མི་ལུས་དེ་ནི་ཅིག་ད་ཐོབ་ས་རེད་པས་ཐོབ་ས་མ་རེད། ད་སོ་སོ་གི་བསམ་བློ་ཡག་པོ་བཏང་ན་ཧ་གོ་རེད། དེ་ནི་ཏན་ཏན་གྱི་ཐོབ་གི་མ་རེད། བྱས་ཙང་དེ་དཔེར་ན་སྐྱེ་བ་ཕྱི་མ་ལ་ད་ལྟ་ནང་བཞིན་གྱི་དལ་འབྱོར་གྱི་མི་ལུས་ཅིག་ཐོབ་གི་ཡོད་ན། ཚེ་འདི་གི་སྟེང་ལ་ཨ་ནི་ཅིག་རང་གཞན་ལ་ཕན་པའི་ཨ་ནི་ཉམས་ལེན་ཡང་ད་བྱ་བ་རྒྱ་ཆེན་པོ་ཅིག་བྱེད་གི་རེད། དེ་བྱེད་མ་ཐུབ་པ་ཡིན་ན་ནི་སྐྱེ་བ་ཕྱི་མར་ད་ཐོབ་གི་མ་རེད། བྱས་ཙང་དེ་འདྲ་ཆགས་འགྲོ་གི་རེད་ཟེར་བ་དེ། 因此，我们这个现在得到的这个人生，就是要必须要做一个精华的人生，要利益的这个人生。如像你拿到了一个摩尼宝或者是珍宝，你没有使用这个珍宝，那就是你手上有摩尼宝也或者是珍宝也没有意义的，帮助不大的。所以同样的，我们得到了一个暇满的人生，就是如像摩尼宝般，所以我们称为是人中至宝。所以你得到这样的一个殊胜的这个人生当中，没有做一个精华，利益自己或者是利益别人的这样的一个利益的话，那就是你得到这个人生都是一个一切都是一个空转的，你得到这个人生也是没有意义的。那不只是这个没有意义，我们人生本身就是一个无常的一个变化，我们没有把握说什么时候会面临这个临终或者是这个死亡。但是呢，我们从形成了这个出生了之后，这个已经成立了这个变化，所谓的老、病、死等，这些都是已经存在了。但是我们没有办法把握说什么时候可以能面临这个临终时期。所以因此，我们一直都是一个放逸的这个当中，一直都是懒惰的这个当中，过了这个人生的话，那这个就是一个空转。所以我们要去思考，来世你希望能够可以得到像现在一样的这个暇满的人生，那就是你必须要有现在这个当中要种很多的这个福田，要种很多的这个做一些行善，才能够可以得到来世也是一个暇满的这个人身。那假如说你这生当中一切都是一个放逸的这个当中，懒惰的这个当中，那你能够可以来世要得到这样的一个人身是十分的这个困难，这个是一个行不通的。所以因此呢，我们应该要做来世希望能够更好的一个人生。 སྲིད་འདིར་ཡང་དག་འབྱོར་བ། སྲིད་འདིར་ཡང་དག་འབྱོར་བ་ག་ལ་འགྱུར། ད་དེ་རེད་ད། ད་ལྟ་གི་རིན་པོ་ཆེ་ནང་བཞིན་གྱི་ཨ་ནི་སོ་སོ་གི་དཔེར་ན་ཆོས་ཡིན་ན་ཡང་འདྲ། ད་འཇིག་རྟེན་ཡིན་ན་ཡང་འདྲ། ལས་ཀ་ག་རེ་བསྒྲུབ་ན་སྒྲུབ་ཐུབ་པ་གི་ནུས་པ་ཡོད་བསྡད་པ། དེ་འདྲ་གི་ད་མི་ལུས་རིན་པོ་ཆེ་དེ་ལ་དོན་མེད་འཕྲོ་བརླག་དང་ཆུད་ཟོས་སུ་བཏང་བཞག་པ་ཡིན་ན། དེ་ནི་སྐྱེ་བ་ཕྱི་མ་ལ་ད་དེ་འདྲ་གི་ད་ལྟ་ནང་བཞིན་གྱི་མི་ལུས་རིན་པོ་ཆེ་དེ་ནི་ད་ཐོབ་ཡ་དེ་དཔེ་མི་སྲིད་པ་ཨ་ནི་དཀའ་ལས་ཁག་པོ་རེད། འོ་ད་དེ་གི་དོན་དག་སྲིད་འདིར་ཡང་དག་འབྱོར་བ་ག་ལ་འགྱུར། 或是只是何从得圆满，那就是我们现在得到了无上摩尼宝般的这种的人中至宝的这个暇满的人身。那这个人身是有广大的这个能力，可以能承办一切事情，不只是修行，也是世间的一切法，都可以能承办，有这样的能力的这个人身。我们没有一个利用这个人身做一个精华，那我们空转了人生，你浪费了人生的话，那将来你能够可以得到这个人身是十分的困难，我们没有把握，或者是也不一定可以能得到这个人身的意思。